ད་དེ་རིང་འདི་ཡང་འདི་ནས་མ་ཡིན་པ་ཡོད། ད་ཐོད་པ་རྡོ་རྗེ་བདུད་རྩི་དང་དགྱེས་རྡོར་སོགས་རྣམས་མ་རྒྱུད་ཀྱི་སྡོམ་པའི་ནང་དུ་འདུས་པར་གསུངས་ཟེར། ད་དེ་ནས་འདི་ཡི་ད་ལྟ་གོང་དུ་བཤད་པ་དེ་དག་གི་ནང་དུ་མ་འདུས་པ་དང་རྒྱུད་སྡེ་གཞན་དང་གཞན་གྱི་ནང་དུ་མི་འདྲ་བའི་ཁྱད་པར་ཡོད་པ་ཐམས་ཅད་རྒྱུད་གཅིག་གི་ནང་དུ་བསྟན་པ་དེ་རྒྱུད་ཡང་རྩ་རྒྱུད་རེ་རེ་གི་ནང་དུ་བསྟན་པ་ཡིན་ན་དེ་བཤད་པའི་རྒྱུད་ལྟ་བུ་རྒྱུད་གཞན་དག་གི་ནང་དུ་འདུས་པ་འདྲ་བོ། རིགས་མཐུན་བསྡུ་བའི་གི་ཚུལ་འདྲ་བོ་ཅིག་རེད། ཐོད་པ་རྡོ་རྗེ་བདུད་རྩི་དང་ཟེར་ད། རྒྱུད་དེ་དག་ལས་གཞན་པ་གོང་དུ་དུས་ཀྱི་འཁོར་ལོ་ལ་སོགས་པ་གཞན་དག་དེ་རྒྱུད་སྡེ་མང་པོ་ཞིག་གསུངས་ནས་དེ་ལས་གཞན་དུ་གྱུར་པ། ད་དུང་དེ་ནི་སངས་རྒྱས་ཐོད་པ་ཟེར་གྱི་གི་རྒྱུད་ཅིག་ཡོད་པ། སངས་རྒྱས་ཐོད་པ་དང་། དེའི་སྟེང་དུ་དེ་རྡོ་རྗེ་བདུད་རྩི་རྒྱུད་དང་། དགྱེས་པ་རྡོ་རྗེ་དང་། དེ་ནས་མ་ཧཱ་མ་ཡ་ལ་སོགས་པ་རྣམས་ནི། དེ་ནས་མ་རྒྱུད་ཀྱི་གཙོ་བོ་ཡིན་པ་འཁོར་ལོ་སྡོམ་པ་གི་རྒྱུད་ཆེ་ཆུང་གི་ནང་དུ་འདུས་པར་གསུངས་ཟེར། འཁོར་ལོ་སྡོམ་པའི་ནང་དུ་འདུས་པར་གསུངས་ཤིང་དེ་འདིར་དམིགས་བསལ་ཐོད་པ་རྡོ་རྗེ་ཐོད་པ་དེ་སངས་རྒྱས་ཐོད་པ་དང་རྡོ་རྗེ་བདུད་རྩི་དང་དེ་ཐམས་ཅད་འདིར་བཤད་མ་དགོས་པ་སྡོམ་པའི་གི་ནང་དུ་བཤད་པ་དེའི་ནང་དུ་འདུས་པ་རེད། དོན་མེད་ད་གཤིན་རྗེ་གི་སྐོར་དེ་འཇིགས་བྱེད་དང་། དགྲ་ནག་དང་། གཤིན་རྗེ་གདོང་དྲུག་དང་འཆར་ཀ་དང་ཁ་ཐུན་ལ་སོགས་པ་དེ་འདྲའི་མང་པོ་ཡོད་པ་དེ་འདྲའི་གི་དེ་ནས་གི་སྐོར་ཐམས་ཅད་ནི་དེ་ནས་གཤིན་རྗེ་གཤེད་ཀྱི་ཕ་རྒྱུད་ཀྱི་ད་དེའི་ཁོངས་སུ་འདུས་པ་རེད། ད་དུང་དེ་མིན་པའི་དེ་ནས་ཁྲོ་བོའི་དཀྱིལ་འཁོར་དང་དཔེར་ན་ག་རེ་ཟེར་དགོས་རེད་ཀོ། ཕྱག་རྡོར་འཁོར་ཆེན་ལྟ་བུ་དང་ཕྱག་ན་རྡོ་རྗེ་གི་དཀྱིལ་འཁོར་སོགས་ད་དེ་འདྲ་འཁོར་ཆེན་སོགས་དེ་འདྲ་ཡོད་པ། དེ་ཡིན་དུས་དེ་ཚོ་ཐམས་ཅད་ཁྲོ་བོའི་དཀྱིལ་འཁོར་ནང་ནས་ཕ་རྒྱུད་གསང་བ་འདུས་པའི་ཁོངས་སུ་འདུས་པ་ཡིན་པས་ན་འདིར་དམིགས་བསལ་དུ་བསྟན་མ་དགོས་གསུངས་པ་རེད། དེ་ནས་ཆོས་དབྱིངས་ངག་གི་དབང་པོ་གི་རྒྱུད་སྡེ་དང་ལ་སོགས་པ་དེ་ཐམས་ཅད་ནི་དེ་ནས་ད་དུས་ཀྱི་འཁོར་ལོ་སོགས་དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་བསྟན་པ་རྣམས་ཀྱི་ནང་དུ་དེ་དུས་འཁོར་རང་གི་ནང་དུ་འདུས་པ་ཡིན་པས་ན། དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་བསྟན་པ་དུས་ཀྱི་འཁོར་ལོ་ལ་སོགས་པ་རྣམས་ཀྱི་ནང་དུ་དེ་ནས་ཆོས་དབྱིངས་ངག་གི་དབང་པོ་ལ་སོགས་པ་ཐམས་ཅད་ཀྱི་རྒྱུད་ནང་འདུས་པ་ཡིན་ཟེར། དེ་ནས་རྣལ་འབྱོར་རྒྱུད་ཀུན་ཀྱང་འདུས་ཏེ་བྱ་སྤྱོད་དེ་ཡི་ཡན་ལག་ཡིན་ཞེས་པ་དེ། ད་ངན་སོང་སྦྱོང་བའི་རྒྱུད་དང་། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ལ་སོགས་པ་དེ་འདྲ་བའི་རྣལ་འབྱོར་གྱི་རྒྱུད་ཀུན་ཀྱང་། དེ་ནས་དེ་དག་གི་ནང་དུ་དེ་དག་གི་ཡན་ལག་གི་ཁོངས་སུ་འདུས་པ་ཡིན་པས་ན་ཀུན་ཀྱང་དེ་དེ་དག་གི་ཡན་ལག་ཏུ་འདུས་པ་ཡིན། དེ་ནས་བྱ་སྤྱོད་གསུངས་པ་རེད། ད་བྱ་སྤྱོད་གཙོ་ཆེ་ད་བྱ་རྒྱུད་དཔུང་བཟང་དང་། དེ་ནས་སྤྱན་རས་གཟིགས་ཀྱི་རྒྱུད་དང་། སྒྲོལ་མ་གི་རྒྱུད་དང་དེ་འདྲ་གི་བྱ་རྒྱུད་ཀྱི་སྐོར་ཡོད་པ་རེད། དེ་ཚོ་དང་གཙོ་ཆེ་བ་བྱ་རྒྱུད་དཔུང་པ་བཟང་པོ་དང་། དེ་ནས་སྤྱོད་རྒྱུད་ནི་ད་རྣམ་སྣང་མངོན་བྱང་རེད། གཙོ་ཆེ་བ་ད་རྣམ་སྣང་མངོན་བྱང་ལ་སོགས་པ་དེ་འདྲ་བའི་བྱ་སྤྱོད་ཀྱི་དེ་ནས་རྒྱུད་སྡེ་རྣམས་ཀྱང་དེ་རྣལ་འབྱོར་རྒྱུད་དེ་ཡི་ཡན་ལག་ཡིན་པས་ན་འདིར་དམིགས་བསལ་དུ་བསྟན་མ་དགོས་པ་ཡིན་གསུངས་པ་རེད། ད་འདི་དེ་ནས་ཡེ་ཤེས་རླུང་བཤད་དོ་ཞེས་པ་དེ་རེད། ད་གོང་དུ་བཤད་པ་དེ་རྣམས་ནི་ཡེ་ཤེས་ཀྱི་རླུང་ལ་བརྟེན་ནས་དཀྱིལ་འཁོར་གྱི་དེ་ནས་ལྷ་ཐམས་ཅད་འབྱུང་བའི་ཚུལ་བཤད་པ་རེད། མདོར་ན་འདི་རྒྱུད་སྡེ་ཐམས་ཅད་ཀྱི་ལྷ་ཐམས་ཅད་ཀྱང་ཡེ་ཤེས་ཀྱི་རླུང་ལས་འཕྲོས་པ་ད་དེ་འདྲ་ཅིག་ཡིན་དུས་དེའི་ཚུལ་དུ་བཤད་པ་རེད། མདོར་བསྡུས་དེ་རེད། ད་དེ་རླུང་གི་དང་དེ་ནས་དེ་ད་རྩ་ཡང་དེ་བཞིན་གསུངས་པ་ནི་ཞེས་པ་དེ་རྩ་ཁམས་ལ་ཡང་ཡང་རྒྱུད་ཀྱི་ལྷ་ཐམས་ཅད་སྦྱར་བའི་ཚུལ་ཡོད་ལེ་རེད། ད་རྒྱུད་ཀྱི་ལྷ་ད་ལྟ་ཁ་སང་གོང་དུ་བཤད་པའི་གསུང་ཡི་གེ་འཁོར་ལོའི་དཀྱིལ་འཁོར་གྱི་ཨཱ་ལི་ཀཱ་ལི་གི་དབྱངས་དེ་ཉིད་ལ་དཀྱིལ་འཁོར་ད་1400་སོགས་གསུངས་པ་དེ་འདྲ་དང་འདྲ་བ་ཡང་རྩ་ཡི་འཁོར་ལོ་ལ་ཡང་དཀྱིལ་འཁོར་1400་ལྟ་བུ་དེ་འདྲ་དང་དེ་ནས་ལྷ་རྒྱུད་སྡེ་སོ་སོའི་ལྷ་དེ་ཡང་དེ་བཞིན་དུ་ཡོད་པ་ཡིན་པས་ན་དེའི་ཚུལ་ཡང་བཤད་པར་བྱ་ཟེར། དེ་དེའི་ཞོར་དུ་ད་དེ་ནི་རྩ་དང་རླུང་གཉིས་དེ་ཡི་གེ་འཁོར་ལོ་གི་དཀྱིལ་འཁོར་དུ་ད་གཙོ་ཆེ་བ་རླུང་གི་བཤད་པ་རེད། ད་ རྩ་ཡི་བཤད་པ་དེ་བཤད་རྒྱུ་ཞོར་དུ་ཐིག་ལེ་ལ་སྦྱར་དགོས་རེད་པས་ཟེར་ན། ཐིག་ལེ་དཀར་ཆ་ཐམས་ཅད་ནི་རླུང་གི་རང་བཞིན་ཡིན་པ་དང་། དམར་ཆ་ཐམས་ཅད་ནི་དེ་ནི་རྩ་དང་ཆོས་མཐུན་པའམ་དེ་དང་འདྲ་བ་ཡིན་པའི་ཕྱིར་ན། རྩ་རླུང་གཉིས་ཀྱི་ཁོངས་སུ་འདུ་བས་ན། ཐིག་ལེ་གི་དེ་དང་དཀྱིལ་འཁོར་གྱི་ལྷ་སོགས་ཐམས་ཅད་སྦྱར་མི་དགོས་པ། དེ་ནི་དེ་ཡང་འདི་ནི་ཤེས་པར་བྱའོ་ཟེར། དེའི་དགོངས་པ་ཡིན་གྱི། ད་བཞག་སྟངས་ཀྱི་འགྲོས་འདྲ་དེ་ཁ་སང་དང་གཅིག་པ་རེད། ཁ་སང་གསུང་ཡི་གེ་འཁོར་ལོའི་དཀྱིལ་འཁོར་དེ་ཡང་དུས་ཀྱི་འཁོར་ལོ་ལ་སྦྱར་བ། འཁོར་ལོ་སྡོམ་པ་ལ་སྦྱར་བ། དེ་ནི་གསང་བ་འདུས་པ་ལ་སྦྱར་བ། རྒྱུད་གཞན་ལ་སྦྱར་ཏེ། དེ་ཐམས་ཅད་ཀྱི་བསྟན་དོན་ལྟར་དུ་ལྷ་གྲངས་མང་ཉུང་གི་ཁྱད་པར་འདྲ་བོ་ཡོད་པ་དེ་རེད། ད་དེ་ཡིན་དུས་དེ་རིང་འདི་ཡང་རྩ་འཁོར་ལོ་ལ་སྦྱར་ཏེ་འོ་དེ་དང་གཅིག་པ་རེད། དེ་བྱེད་དུས་འདི་ཡི་དོན་དག་རྒྱས་པ་བཤད་ན། དེ་དུས་ཀྱི་འཁོར་ལོ་ལ་སྦྱར་བ་གཅིག། འཁོར་ལོ་སྡོམ་པ་ལ་སྦྱར་བ་དང་གཉིས། གསང་བ་འདུས་པ་དང་སྦྱར་བ་དང་གསུམ། རྒྱུད་གཞན་ལ་འདུས་པ་དང་། རྒྱུད་གཞན་ལ་སྦྱར་བ་དང་བཅས་པ་རྣམ་པ་བཞི་འདྲ་བོ་དེ་འདྲ་ཅིག་གི་སྒོ་ནས་མར་བསྟན་འགྲོ་དུས། དོན་དག་འདི་ལྷ་གྲངས་མང་ཉུང་གི་ཁྱད་པར་འདྲ་བོ་དང་། དག་བྱ་དག་བྱེད་ཀྱི་རྣམ་གཞག་ཏོག་ཙམ་མི་འདྲ་བའི་ཁྱད་པར་དེ་འདྲ་ཡོད་པ་རེད། རྒྱུད་སོ་སོ་གི་དགོངས་པ་རེད་མ་གཏོགས་པ། དོན་དུ་བསམ་བློ་གཏོང་སྟངས་འདྲ་བོ་དེ་ལྟར། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་འཁོར་ལོའི་གི་རང་བཞིན་དེ་རང་གི་རྡོ་རྗེ་ཕུང་པོའི་གྲོང་ཁྱེར་གྱི་ནང་ལ་ད་ཡོད་བསྡད་པ་འདྲ་བོ་དེ་འདྲ་ཅིག་གོ་རྒྱུ་ཅན་ཅིག་རེད་ཟེར། དེ་ཡིན་དུས་དང་པོ་དུས་ཀྱི་འཁོར་ལོ་ལ་སྦྱར་བ་དེ། ད་འདི་དུས་ཀྱི་འཁོར་ལོའི་ལྷ་གྲངས་དེ་བོ་མང་ཤོས་མང་ཤོས་རེད། ད་རྒྱུད་ཡང་ཤིན་ཏུ་ནས་ཀྱང་རྒྱས་པ་འདྲ་བོ་དེ་འདྲ་ཡིན་དུས། འདི་རྡོ་རྗེ་ཕུང་པོའི་གྲོང་ཁྱེར་གྱི་ཤིན་ཏུ་ནས་ཀྱང་ཞིབ་ཕྲ་བཤད་པ་ཐམས་ཅད་ལ་ལྷ་གྲངས་ལྷ་རེ་རེ་གི་དེ་ནས་དག་བྱེད་རེ་རེ་བཞག་ནས་གཞི་ལ་ཡོད་པ་དང་། དེ་དག་པ་རྣམ་པ་གཉིས་ཀ་བཞག་དུས། དེ་ནས་ལྷ་མང་པོ་དེ་དང་རྒྱུད་མང་པོ་དེ་དེ་འདྲའི་འགྱུར་འགྲོ་ལེ་ཡིན་པ་འདྲ་དང་། དེ་ཡིན་ན་དང་པོ་སྙིང་ག་སོགས་ནི་དུས་འཁོར་ལོ། རོ་རྐྱང་ཞབས་ཀྱི་རང་བཞིན་ཏེ། སྙིང་གར་སངས་རྒྱས་ལྷ་མོ་བརྒྱད། ཡེ་ཤེས་སྣ་ཚོགས་ཡུམ་དུ་བརྗོད་ཟེར། ད་སྙིང་ག་གི་ད་རླུང་དང་བཅས་པའི་གི་ད་སྲོག་རླུང་དང་བཅས་པའི་རྩ་དབུ་མ་དེ་ཉིད་ནི་དུས་ཀྱི་འཁོར་ལོ་རང་ཡིན་ཟེར། ད་དེ་ད་དེ་གི་གཞི་ལ་ཡོད་པའི་རྩ་དབུ་མ་དེ་སྦྱང་གཞི་དག་བྱ་བྱེད། དེ་དག་བྱེད་དེ་དེ་ནས་ལུས་གནད་ཀྱི་སྦྱང་བྱ་རེ་རེ་ལ་ལྷ་གྲངས་རེ་རེ་དེ་དག་པ་བྱེད་དགོས་དུས། དཔེ་ཆ་ག་ན་ད་འདིའི་འགྲོས་དེ་རེད། ཚང་མ་རྐང་པ་གཅིག་གི་འགྲོས་དེ་ཤེས་ན། དེ་ནི་འོག་གི་ཐམས་ཅད་གོ་བ་འདྲ་བོ་དེ་ལེན་མི་ཐུབ་ཀྱི་ཞེ་དྲག་མེད་པ་རེད། དེ་ནས་དཔེར་ན་སྙིང་ག་ལ་ཡོད་པའི་སྲོག་རླུང་དང་བཅས་པའི་རྩ་དབུ་མ་དེ་དཔལ་དུས་ཀྱི་འཁོར་ལོ་གི་གཙོ་བོ་དེ་ཡིན་ཟེར། དེ་ནས་ངོ་མ་ཆེ་ཤོས་དེ་མི་འདི་ཡར་རྒྱག་དགོས་ཀྱི་རེད། ཡེ་ཤེས་སྣ་ཚོགས་ཡུམ་དུ་བརྗོད་ཟེར་གྱི་དེ། སྙིང་གའི་གི་དེ་ནས་སྲོག་རླུང་དང་བཅས་པའི་གི་ད་རྩ་དབུ་མ་དེ་དུས་ཀྱི་འཁོར་ལོ་དག་དུས་དེར་གནས་པའི་གི་ཡེ་ཤེས་དེ་ཉིད་ནི་རང་གི་རང་སྣང་གི་ཕྱག་རྒྱ་ཆེན་པོ་ཡིན་པས་ན་ནི། དེ་སྣ་ཚོགས་ཡུམ་ཟེར། དུས་ཀྱི་འཁོར་ལོའི་ཡུམ་ཡོད་པ། སྣ་ཚོགས་ཡེ་ཤེས་སྣ་ཚོགས་ཡུམ་དུ་བརྗོད་ཟེར། དེ་ན་ཡ་ཁོ་དགོས་མི་འདྲ་ཅིག་ཡིན་མི་འདྲ་དང་། དེ་ནས་རོ་རྐྱང་གཉིས་ཀ་ནི་ད་དུས་ཀྱི་འཁོར་ལོའི་གི་ཞབས་གཉིས་ཀྱི་རང་བཞིན་ཡིན་ཟེར། ད་དེ་འདྲའི་ཞིག་དག་བྱ་དག་བྱེད་བཞག་སོང་། དེ་གཞན་དག་ཚང་མ་ཆུང་བ་ཐམས་ཅད་འོག་གི་ཆུང་བ་ཟེར་དགོས་ན་ཞིབ་ཕྲ་ཐམས་ཅད་དེ་འདྲ་ཅིག་རེད། དེའི་རང་བཞིན་ཏེ། དེ་ནས་སྙིང་གའི་གི་དེ་ཁམས་དྲུག་གི་དེ་ནས་རྩ་འདབ་རྣམ་པ་བརྒྱད་པོ་དེ་དག་ནི་དེ་ནས་སངས་རྒྱས་ད་རྣམ་པ་དྲུག་དང་། དེའི་སྟེང་དུ་རྩ་འདབ་རྣམ་པ་བརྒྱད་པོ་དེ་ལྷ་མོ་བརྒྱད་དག་པ་དང་། ད་ཡེ་ཤེས་སྣ་ཚོགས་ཡུམ་དུ་བརྗོད་ཟེར་གྱི་ད་ལྟ་གོང་དུ་བཤད་པ་དེ་རེད། འདི་རྐང་པ་དེ་ཡར་བཞག་དགོས་མི་འདྲ་ཅིག་འདི་སྡེབ་སྦྱོར་གྱི་དབང་གིས་ཞབས་ལ་རེད་དེ་གསུངས་ཡ། དེ་སྣ་ཚོགས་ཡུམ་དུ་བརྗོད། ད་དུས་ཀྱི་འཁོར་ལོའི་དཀྱིལ་འཁོར་གྱི་ནང་ལ་བུམ་པ་ཡོད་པ་རེད། བུམ་པ་ཡོད་པ་བུམ་པ་10་ཡོད་པ་རེད། བུམ་པ་10་ཡོད་པ་དེ་ཡང་དེ་ནས་ཡང་དག་བྱ་ད་རྡོ་རྗེའི་ལུས་ལ་དེ་དེ་འདྲ་ཅིག་གི་ད་གནས་ཚུལ་དེ་དེ་རྩ་ཡི་རང་བཞིན་དེ་འདྲ་ཅིག་རྩ་བུམ་པ་གི་རྩ་ཡི་རང་བཞིན་དེ་འདྲ་ཡོད་པ་ཡིན་དུས། རྩ་བུམ་པ་རྣམ་པ་10་པོ་དེ་ནི་བཤང་བ་གཅི་བ་ཤ་དང་རྐང་དང་ཁུ་ཁྲག་སྟེ། རྣམ་པ་10་པོ་དེ་ཡིན་ཏེ་གསུངས་པ་རེད། ད་དཔེར་ན་དེའི་བུམ་པ་ཐམས་ཅད་ཤར་དུ་རྐང་དག་པའི་བུམ་པ་གཉིས། དེ་བཞིན་དུ་ལྷོ་རུ་དེ་ནས་ཤ་དག་པའི་བུམ་པ་གཉིས། ནུབ་ཏུ་གཅི་བ་དག་པའི་བུམ་པ་གཉིས། བྱང་དུ་བཤང་གཅི་དག་པའི་བུམ་པ་གཉིས། སྟེང་འོག་དང་བཅས་པ་ཁུ་ཁྲག་རྣམ་པ་གཉིས་ཡིན་ཏེ་ཟེར། དེ་རྣམ་པ་དྲུག་པོ་དེ་ད་དག་བྱ་བྱེད་དུས་དེ་དག་པའི་གི་བུམ་པ་རྣམ་པ་10་པོ་དང་། དེ་བཞིན་དུ་གཙུག་ཏོར་གྱི་འཁོར་ལོའི་གི་རྩ་འདབ་44ཡོད་པ་དེ་ཉིད་ནི་ད་དཀྱིལ་འཁོར་གྱི་ནོར་བུ་དང་གཎྜི་དང་ཤིང་དང་ཆོས་ཀྱི་དུང་དང་བཅས་པའི་རྣམ་པ་བཞི་ཡི་རང་བཞིན་ཡིན། དེ་ནས་ཕུང་པོ་ད་དང་ཕུང་པོ་ལྔ་དང་ཕུང་པོ་དྲུག་ད་ཆོས་ཀྱི་ཕུང་པོ་དང་བཅས་པའི་རྣམ་པ་དྲུག་ནམ་མཁའ་དང་བཅས་པའི་ཁམས་དྲུག་པོ་དང་ཐམས་ཅད་ནི་སངས་རྒྱས་དྲུག་དང་ཡུམ་དྲུག་གི་རང་བཞིན་ཡིན། དེ་ནས་མིག་ལ་སོགས་པའི་དབང་པོ་རྣམ་པ་དྲུག་དང་གཟུགས་ལ་སོགས་པའི་ཡུལ་རྣམས་ནི་བྱང་ཆུབ་སེམས་དཔའ་ལྷ་མོ་དང་བཅས་པ་རྣམས་ཀྱི་རང་བཞིན་ཡིན། དེ་ནས་རྐང་པ་དང་ལག་པ་སོགས་ལས་ཀྱི་དབང་པོ་ཟེར་གི་རེད་པ། ད་དེ་གའི་ལས་ཀྱི་དབང་པོ་ར་ཟེར་གི་འདུག་བ། བཤང་གཅི་གི་སྒོ་དང་དེ་གའི་ཐམས་ཅད་ལ་ཟེར་གི་འདུག་ལས་ཀྱི་དབང་པོ་10པོ་རྣམས་ནི་ད་དེ་ལས་ཀྱི་དབང་པོ་དང་དྲུག་དང་དེ་དག་གི་ཡང་བྱེད་ལས་ཀྱི་དཔེར་ན་རྐང་པའི་འགྲོ་བ་ལག་པའི་མཉེ་བ་ལ་སོགས་པ་དེ་ལྟ་བུ་འགྲོ་བ་སོགས་དེའི་བྱེད་ལས་དྲུག་དང་བཅས་པ་ཐམས་ཅད་ནི་དེ་ནས་པདྨ་མཐར་བྱེད་དང་རྡོ་རྗེ་མཐར་བྱེད་ཞེས་པ་ལ་སོགས་པ་དུས་ཀྱི་འཁོར་ལོ་ལས་གསུངས་པའི་ཁྲོ་བོ་ཆེན་པོ་རྣམ་པ་10ཡིན། དེ་ནས་ལྟེ་བའི་རྩ་རྣམས་ནི་ད་ལྟེ་བའི་རྩ་འདི་ལ་ད་འཕོ་ཆེན་འཕོ་ཆུང་གི་རྩ་བསྡོམས་པས་རྩ་72ཡོད་པ་རྣམས་ནི་འཇིགས་མ་ལ་སོགས་པ་འཇིགས་མ་ལ་སོགས་པའི་དེ་ནས་གསུང་གི་དཀྱིལ་འཁོར་གྱི་ལྷ་མོ་72ཀྱི་རང་བཞིན་ཡིན། ཚིགས་ཆེན་12ན་ཡོད་པའི་རྩ་ཡི་འཁོར་ལོ་དང་བཅས་པ་རྣམས་ནི་དེ་ནས་ད་སྐུ་ཡི་དཀྱིལ་འཁོར་72གནས་པ་ཡིན་ཟེར། དེ་བཞིན་དུ་ཡན་ལག་གི་སོར་ཚིགས་རྣམས་ནི་ཀླུ་དང་གཏུམ་མོ་ཡིན་པ་དང་། བ་སྤུའི་བུ་ག་བྱེ་བ་ས་ཡ་ཐམས་ཅད་ནི་འབྱུང་པོ་ཡི་རང་བཞིན་ཡིན་ཟེར། འདོད་པའི་རྟོག་པ་དང་མི་འདོད་པའི་རྟོག་པ་མ་ལུས་པ་ཀུན་མཆོད་པའི་ལྷ་མོ་དང་བཅས་པ་རྣམས་ནི། དེ་ནས་དེ་དང་དེ་ཡི་རང་བཞིན་ཡིན་པས་ན། དེ་ནས་རྩ་ཁམས་དེ་ཉིད་ལའང་ཐབས་དང་ཤེས་རབ་ཀྱི་རྣམ་པ་གཉིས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 ་ཕྱེ་བ་དེ་ཚང་མ་ལ་ཐབས་ཤེས་རྣམ་པ་གཉིས་རེ་ཕྱེ་བས། དེ་ནས་དབྱེ་བ་1080ཐམ་པ་དེ་ཉིད་ནི་དེ་ནས་རྩ་དཀྱིལ་འཁོར་འཁོར་ལོའི་རང་བཞིན་དུས་ཀྱི་འཁོར་ལོ་ལས་བཤད་པ་ལྟ་བུ་ཡིན་ཟེར། ད་དུས་ཀྱི་འཁོར་ལོའི་རྒྱུད་དང་སྦྱར་བ་འདྲ་ཟེར་དགོས་ཀྱི་ཡོད་པ་རེད། འཁོར་ལོ་སྡོམ་པ་དང་སྦྱར་བ་རེད། དེའི་ལྷ་གྲངས་དང་སྦྱར་དུས། ད་དཔལ་ལྡན་འཁོར་ལོ་སྡོམ་པ་ནི་རྩ་གསུམ་འདུས་སྒྲ་བཅས་པ་དང་། སྙིང་གར་ཡུམ་བཞི་མཆོད་པ་བཞི། རྩ་ཆེན་24རྣམ་འགྱུར་མ། རབ་གཏུམ་སོགས་ཡིས་དེ་རྣམས་ཁམས། ཐོད་པའི་གཏུམ་སོགས་དཔའ་བོར་གསུངས་ཞེས་པ། དེ་འདྲ་ཅིག་རེད་པས། ད་དུས་ཀྱི་འཁོར་ལོའི་ལྷ་གྲངས་ད་དེ་ལྟར་རེད། ད་དཔལ་ལྡན་འཁོར་ལོ་སྡོམ་པ་བདེ་མཆོག་གི་དེ་ནས་ལྷ་གྲངས་དང་སྦྱར་བ་ཡིན་ན། དེ་ནི་མི་ཡི་ཁམས་ལ་རྩ་གསུམ་སྟེ་རྩ་ཡི་གཙོ་མོ་རྣམ་པ་གསུམ། དབུ་རྐྱང་རོ་གསུམ་དང་བདུད་བྲལ་མ་དང་བཅས་པ་རྣམས་ནི་གཙོ་བོ་ཡབ་ཡུམ་རེད། ད་འདི་འདྲ་ཡིན་དུས་ང་ཚོ་དཔལ་འཁོར་ལོ་བདེ་མཆོག་དེ་བདག་བསྐྱེད་འདྲ་པོ་ཅིག་བྱེད་པ་ཆ་བཞག་པ་ཡིན་ན། དེ་ནས་ང་ཚོའི་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ཡི་ནང་དུ་རྩ་གསུམ་བདུད་བྲལ་མ་དང་བཅས་པ་ཚང་མ་ཡོད་རེད་བ། དེ་ཡིན་དུས་ད་དེ་བདེ་མཆོག་ཡབ་ཡུམ་གྱི་རང་བཞིན་ཡིན་པ་རེད། ད་ལྟ་མ་དག་པའི་གནས་སྐབས་ན་སྦྱང་བྱ་རེད། དེ་ནས་སྦྱངས་ནས་དག་པ་གྱུར་པའི་དུས་སུ་བདེ་མཆོག་ཡབ་ཡུམ་ཡིན་པ་རེད། ད་དེ་འདྲ་བྱེད་དུས་དཔེར་ན་ང་ཚོའི་བདག་བསྐྱེད་ཀྱི་ལྷ་འདྲ་བོ་ཅིག་ཅིག་བསྒོམ་པ་ཡིན་ན་ཡང་། རང་བཞིན་གྱིས་མི་གཙང་བའི་བུམ་པ་ལ་བདུད་རྩིའི་བུམ་པ་བསྒོམ་པ་ལྟ་བུ་ཅིག་མ་ཡིན་པ། རང་གི་དངོས་པོའི་གནས་ལུགས་དང་མཐུན་པ་ཅིག་ད་ལྟ་དག་མ་དག་དང་མངོན་དུ་གྱུར་མ་གྱུར་གྱི་ཁྱད་པར་རེད་མ་གཏོགས་པ། དེ་འདྲ་ཡིན་པ་ཅིག་དེ་ནས་དེ་ཡིན་པ་དེ་གནས་སྐབས་དེ་ནས་མངོན་དུ་མ་གྱུར་པའི་ཚེ་ན་དག་བྱེད་ཀྱི་ཐབས་ལ་བརྟེན་ནས་དེ་ནས་མངོན་དུ་གྱུར་པ་བཟོས་ན། དེ་ནི་གཞི་ཡི་གནས་སྐབས་སུ་ཡོད་བསྡད་པ་དེ་འདྲ་བའི་དུས་སྐབས་ན་ཡང་ད་དེ་མངོན་དུ་གྱུར་པ་ཅིག་རེད་བ། ད་དེའི་གོ་བ་འདྲ་བོ་ཅིག་འོ་དེ་ད་གཞན་དག་ཡན་ལག་ཕྲ་བ་ཙམ་ཞིག་ཚང་མ་དེ་འདྲ་རེད། དེ་འདྲའི་བསམ་བློ་གཏོང་ཐུབ་ན་དེ་སྤྱིར་བཏང་གི་འདི་ཡི་གྲངས་ཀ་རེད་ཚ་རེད་ཚ། ད་དེ་འདྲའི་དེ་ད་ལྟ་ཐད་ཀར་མ་ངེས་པ་ཡིན་ནའང་དོན་དུ་དེའི་གོ་བ་དེ་རྙེད་པ་རེད། དེའི་གྲངས་ཀ་འདི་གའི་ཐམས་ཅད་དཀའ་ལས་ཞིབ་ཕྲ་ཅིག་དུས་ཚོད་ཡོད་ཁོམ་ན་དེ་ནི་རྩིས་རྒྱག་མི་ཐུབ་རྒྱུ་ཅི་ཡོད་མ་རེད། མི་ཤེས་རྒྱུ་ཅི་ཡོད་མ་རེད། དེ་དངོས་གནས་བྱས་པ་ཡིན་ན་དེ་འདྲ་རེད་ཨོ། དེ་ནས་སྙིང་ག་རྩ་ཆེན་པོ་རྣམ་པ་བཞི། སྙིང་གི་རྩ་འདབ་རྣམ་པ་བརྒྱད་པོ་དེ་ཉིད་ཀྱི་དེ་ནས་ཤར་ལྷོ་ནུབ་བྱང་རྣམ་པ་བཞི་པོ་དེ་དག་ནི་དེ་ནས་ད་རྡོ་རྗེ་ཕག་མོ་གི་ཡུམ་བཞི། ད་དེ་འདྲ་ཡུམ་བཞི་དང་མཚམས་བཞི་ལ་ཡོད་པ་ཐམས་ཅད་ནི་མཆོད་པ་བཞི། དེ་ཡིན་ཟེར། དེ་ཐམས་ཅད་དང་ཡབ་མཚོན་པར་བྱེད་པ་ལ་དེ་མཚམས་ཀྱི་བུམ་པ་བདུད་རྩིས་གང་བ་རེ་རེ་རེ་ཡོད་པ་ཡིན་ཟེར། དེ་ནས་རྩ་ཆེན་24་དེ་དག་ནི་སྔར་གོང་དུ་རྩ་ཡི་སྐབས་ནས་བཤད་པ་དེ་དང་འདྲ་བའི་24་ནི་རྣལ་འབྱོར་མ་20། རབ་གཏུམ་མ་ལ་སོགས་པ་རྣལ་འབྱོར་མ་24་ཡིན་ཟེར། རྩ་དེ་དག་གི་ནང་ནས་འབབ་པའི་གི་ཁམས་24་པོ་དེ་དག་ནི། དེ་ནས་ཐོད་པ་དུམ་བུ་ལ་སོགས་པ་དཔའ་བོ་24་གསུངས་པ་ཡིན་ཟེར། དཔའ་བོ་24་གསུངས་པ་དང་། དེ་བཞིན་དུ་ཡང་དཔའ་བོ་24་གསུངས་པ་དང་། དེ་བཞིན་དུ་དེ་ནས། དེ་འོག་ཏུ་ད་དེ་ཡང་དབང་པོ་དང་དེ་མིན་གྱི་ད་འདི་ལས་བྱེད་པ་ལ་སོགས་པ་ཐམས་ཅད་ནི་ཁྭ་གདོང་མ་ལ་སོགས་པ་གི་ཁྲོ་བོ་10་རུ་མཚུངས་པ་ཡིན་ཟེར། དེ་དག་ལ་མཐུན་པ་དང་ལོངས་སྤྱོད་དང་བདག་པོ་གི་རྣམ་པ་གསུམ་གསུམ་དུ་དབྱེ་བའི་ཕྱིར་ན། དེ་ནི་བདེ་མཆོག་གི་ལྷ་72་ཀྱི་རང་བཞིན་ཡིན། འཁོར་ལོའི་འདབ་མ་རེ་རེ་བཞིན་དུ་རྩ་ཡི་འཁོར་ལོའི་འདབ་མ་རྣམས་ལ་དེ་ནི་བརྩིས་པ་ཡིན་ན། དཀྱིལ་འཁོར་འཁོར་ལོའི་ལྷ་ཚོགས་120་ཡོད་པ་དེ་ཉིད་ཀྱི་120་ལྷག་རེ་རྡོ་རྗེ་མཁའ་འགྲོ་གི་རྒྱུད་ལས་གསུངས་པ་ཡིན་ཟེར། དེ་ཡིན་དུས་ང་ཚོས་ད་ལྟ་བདེ་མཆོག་གི་72་ཡོད་མ་རེད། ད་ལྟ་ང་རང་ཚོ་གི་སྒྲུབ་ཐབས་དཀྱིལ་འཁོར་གྱི་ནང་ལ་བདེ་མཆོག་ད་རྒྱས་པ་བྱེད་དུས་64་མ་གཏོགས་ཡོད་མ་རེད། ད་དེ་ཚོ་ཐམས་ཅད་ད་འགའ་རེ་འགའ་རེ་རིགས་བསྡུས་བྱས་པའི་དོན་དུ་བདེ་མཆོག་གི་ལྷ་64་མ་ཅིག་ཡོད་པ་དེ། དེ་ནས་བདེ་མཆོག་དཔའ་བོ་གཅིག་པ། དེ་ནས་ང་རང་ཚོ་ད་ལྟ་ཀ་དང་ཡི་གེ་འཁོར་ལོའི་གི་རླུང་ལ་བརྟེན་ནས་དེ་ནས་དེ་གཞུང་བཞི་གི་ཚུལ་དུ་གསུངས་པ་ཡིན་ཟེར་གྱི་ཡོད་པ་རེད། སླར་རྡོ་རྗེ་མཁའ་འགྲོ་གསུངས་ཟེར། བདེ་མཆོག་ཡོད་ད་ཅི་དང་འདི་རྡོ་རྗེ་མཁའ་འགྲོ་ཡོད། བདེ་མཆོག་གི་རྒྱུད་ཀྱི་རིགས། ད་དེའི་བདེ་མཆོག་དང་སྦྱར་བ་ཟེར། ད་དེ་བདེ་མཆོག་དང་སྦྱར་བ་རེད། ད་གསང་བ་འདུས་པ་དང་སྦྱར་བ་ཟེར། དཔལ་ལྡན་འདུས་པར་བཤད་བྱ། འདུས་པར་བཤད་བྱ་བ། ཕུང་པོ་སངས་རྒྱས་ལྔ་ཡིན་ཏེ། ཁམས་ཀྱི་རིགས་ཀྱི་ལྷ་མོ་ལྔ། མིག་གཉིས་ས་ཡི་སྙིང་པོ་སྟེ། རྣ་བ་ཕྱག་ན་རྡོ་རྗེའོ། སྣ་ནི་ནམ་མཁའི་མེ་ཏོག་སྟེ། ལྕེ་ལ་ཞུགས་པ་འཇིག་རྟེན་དབང་། ཡིད་ནི་འཇམ་དཔལ་ཁམས་རྣམས་ལ། སྒྲིབ་སེལ་ཡིན་ཏེ་ལུས་ལ་གནས། ཀུན་ཏུ་བཟང་པོ་ཉིད་ཅེས་བྱ། རྩ་རྒྱུས་བྱམས་པ་ཉིད་ཡིན་ནོ། ཡན་ལག་ཚིགས་དང་ཁ་གསང་བ། ཁྲོ་བོ་10་ཡི་རང་བཞིན་ཏེ། ལྟེ་བ་ལས་ཀྱི་རིགས་སྐྱེས་པ། མཆིན་དང་གཏུམ་སོགས་ལྷ་མོ་ནི། 64་གསུངས་པ་ཡིན། རྡོ་རྗེ་དབྱིངས་སོགས་སྙིང་གར་བཀོད། རྡོ་རྗེ་རིགས་སུ་གསུངས་པ་སྟེ། པདྨའི་སྒྲོན་ལ་སོགས་16། མགྲིན་པར་པདྨའི་རང་ཡིན་ལ། སྤྱི་བོར་རབ་ཏུ་གསལ་ལ་སོགས། འཁོར་ལོ་རིགས་ལྡན་32། རྒྱས་པ་རྡོ་རྗེའི་ཕྲེང་བར་གསུངས་ཟེར་གྱི་དེ་གསང་བ་འདུས་པ་དང་སྦྱར་བ་རེད། ད་གསང་བ་འདུས་པ་ལ་སྦྱར་བ་དེ་ཡང་དཔལ་ལྡན་གསང་བ་འདུས་པ་གི་ནང་དུ་རྩ་རྒྱུད་རྩ་དང་། དེ་དག་བྱ་གི་རྩ་དང་དེ་དག་པའི་གི་ལྷ་གྲངས་གཉིས་ཀ་སྦྱར་ཏེ་བཤད་པར་བྱ་བ་ནི། དེ་ཕུང་པོ་ལྔ་སྟེ་ད་རྩ་འཁོར་ལོ་རྣམ་པ་ལྔ་དང་ཕུང་པོ་རྣམ་པ་ལྔ་པོ་ནི་སངས་རྒྱས་ལྔ་ཡི་རང་བཞིན་ཡིན་ཟེར། ད་གཟུགས་ཕུང་རྣམ་པར་སྣང་མཛད། ཚོར་བ་རིན་ཆེན་འབྱུང་ལྡན་ཞེས་པ་ལ་སོགས་པ་དེ་འདྲ་རེད། རྣམ་པ་ལྔ་ཡིན་ཟེར། ཁམས་བཞི་སྟེ་ས་ཡི་ཁམས་ལ་སོགས་པ་རེག་བྱ་དང་བཅས་པ་ཐམས་ཅད་ནི་ལྷ་མོ་ལྔ་ཡི་རང་བཞིན་ཡིན། ད་འདི་ན་ཐད་ཀ་ཐད་ཀ་ཤོད་ག་འདུག་ཅི་མི་ཤེས་ནི་མི་འདུག་མིག་གཉིས་ནི་ས་ཡི་སྙིང་པོ་སྟེ། རྣ་བ་གཉིས་ནི་ཕྱག་ན་རྡོ་རྗེ་ཡིན། སྣ་ནི་ནམ་མཁའི་སྙིང་པོ་སྟེ། ལྕེ་ལ་ཞུགས་པ་ནི་འཇིག་རྟེན་དབང་ཕྱུག་ཡིན། སྤྱན་རས་གཟིགས་ཡིན། ཡིད་ཀྱི་ཞུགས་པ་ནི་འཇམ་དཔལ་དབྱངས་ཡིན་ཟེར། དེ་ནས་ཁམས་རྣམས་ལ་ནི་རིམ་པ་བཞིན་དུ་དེ་ནས་སྒྲིབ་པ་རྣམ་སེལ་ཡིན་ཏེ། ལུས་ལ་ནི་ཀུན་ཏུ་བཟང་པོ་ཉིད་ཅེས་བྱ་བ་ཡིན། རྩ་རྒྱུད་ནི་བྱམས་པ་མགོན་པོ་ཉིད་ཡིན། ཡན་ལག་གི་ཚིགས་ཆེན་ད་དང་ཁ་གསང་བ་ཁྲོ་བོ་10་ཡིན་ཟེར་དུས་ཡན་ལག་གི་ཚིགས་ཆེན་ཟེར་གྱི་འདི་མཁྲིག་མ་དང་རྐང་པ་གི་ཚིགས་ཆུང་བ་གཉིས་ཀ་ཕར་དོར་ནས་ཚིགས་ཆེན་བརྒྱད་དང་དེའི་སྟེང་དུ་ཁ་དང་གསང་བ་གཉིས་བསྣན་པས་དེ་རྣམ་པ་10་པོ་དེ་ནི་ཁྲོ་བོ་10་ཡི་རང་བཞིན་ཡིན། ལྟེ་བ་ལ་ནི་དེ་ལས་ཀྱི་རིགས་ལས་སྐྱེས་པའི་ད་འདི་རིགས་རྣམ་པ་ལྔ་ཡོད་པའི་ནང་ནས་ཕྲིན་ལས་ཀྱི་རིགས་དཀར་མོའི་རིགས་ལས་སྐྱེས་པ། མཆིལ་མ་དང་གཏུམ་མོ་ལ་སོགས་པའི་ལྷ་མོ་64་གསུངས་པ་ཡིན། ལྟེ་བའི་གི་རྩ་འདབ་64་པོ་དེ་ཉིད་ལ་ལྷ་མོ་64་གསུངས་པ་ཡིན། དེ་སྙིང་ག་ལ་ནི་རྡོ་རྗེ་དབྱིངས་ལ་སོགས་པ་རྣམ་པ་དགུ། དགུ་སྟེ་རྡོ་རྗེ་རིགས་སུ་གསུངས་པ་སྟེ། དེ་ཐམས་ཅད་ནི་རྡོ་རྗེ་དབྱིངས་ལ་སོགས་པའི་སྙིང་ག་གི་རྩ་འདབ་དགུ་པོ་ལ་ནི་སྙིང་ག་དེ་རྡོ་རྗེ་རིགས་སུ་གསུངས་པ་སྟེ། དེ་ནས་ཡང་མགྲིན་པ་ལ་ནི་མགྲིན་པའི་གི་རྩ་འདབ་16་ཐམས་ཅད་ལ་ནི་པདྨའི་སྒྲོན་མ་ལ་སོགས་པ་པདྨའི་རིགས་ཀྱི་རང་བཞིན་ཡིན། དེ་ནས་སྤྱི་བོ་ལ་ནི་རབ་གསལ་མ་ལ་སོགས་པ་འཁོར་ལོའི་རིགས་ལྡན་ཏེ། སྤྱི་བོའི་གི་རྩ་འདབ་32་ཡོད་པ་དེ་ལ་ནི། དེ་ནས་རབ་ཏུ་སད་པ་ལ་སོགས་པ་དེ་ནས་32་ཡོད་པ་དེ་ནི་འཁོར་ལོའི་རིགས་དང་ལྡན་པ་ཡིན་པ་དེ་དག་ནི་རྒྱུད་རྡོ་རྗེ་ཕྲེང་བ་ལས་ཀྱང་རྒྱས་པར་གསུངས་སོ་ཟེར། ད་དེ་ན་ཐད་ཀ་ཐད་ཀ་རེ་མི་ཡིན་ཅིག་མ་འདུག་རྒྱུད་གཞན་དང་སྦྱར་བ་ཟེར་ཞིག་དེ་ཡིན་པ་འདྲ། ད་དེ་སོགས་དཀྱིལ་འཁོར་དུ་མ་རྣམས། རྐྱང་པ་ཕྱོགས་རེར་ཆ་བསྡུས་པ། གསུངས་པ་ཐམས་ཅད་འདིར་འདུས་ཏེ། དཔེར་ན་དགྱེས་རྡོར་ལྷ་དགུ་ནི། སྙིང་གི་འཁོར་ལོ་རྐྱང་ཡིན་བཞིན། ཐམས་ཅད་ལས་ཀྱི་ལུས་ཀྱི་རྩ་རླུང་ཡིན་གསུངས་པ་རེད། ད་གོང་དུ་ཇི་སྐད་དུ་བཤད་པ་ད་དཀྱིལ་འཁོར་དེ་ལ་སོགས་པ་དཀྱིལ་འཁོར་དུ་མ་བཤད་པ་རྣམས། དཔེར་ན་ད་དཔའ་བོ་གཅིག་པ་ལྟ་བུ་རྐྱང་པ་གི་རྐྱང་པ་ནས་བཟུང་སྟེ། ཕྱོགས་རེ་རེ་གི་རེ་རེ་གི་ཆ་དང་ལྡན་པའི་གཙོ་འཁོར་གཉིས་པ་ཡབ་ཡུམ་གཉིས་པ་གསུམ་པ་བཞི་པ་ལྟ་བུ་གསུངས་པ་ཐམས་ཅད། དེ་ནས་སྔར་ལེའུ་བརྒྱད་པའི་སྐབས་སུ་དེ་ནས་གསུངས་པ་གི་ཚུལ་ཐམས་ཅད་འདིའི་ནང་དུ་འདུས་ཏེ། དཔེར་ན་དགྱེས་རྡོར་ལྷ་དགུ་གི་ཆོ་ག་དེ་ནི་སྙིང་གི་འཁོར་ལོ་རྐྱང་པ་གི་དེ་ནི་གཞུང་བཞི་ཡིན་པ་བཞིན་དུ་ཡིན། ཐམས་ཅད་ལུས་ཀྱི་རྩ་རླུང་ཡིན་ཞེས་པ་དེ་མདོར་ན་དཀྱིལ་འཁོར་འཁོར་ལོ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱང་ལུས་ཀྱི་རྩ་དང་རླུང་ལ་བརྟེན་ནས་དེ་ནི་བཞག་པ་ཡིན་ནོ། ད་དེ་ཐམས་ཅད་ཀྱི་ལེའུ་གི་དོན་བསྡུ་བ་རེད། མདོར་ན་རྩ་ནི་སྐུ་ཡིན་ཏེ། རླུང་ནི་སྔགས་དང་ཡི་གེའོ། ཐིག་ལེ་ཕྲ་མོའི་རྫོགས་རིམ་མོ། དེ་བཞིན་སྦྱིན་སྲེག་ལས་རྣམས་ཀུན། ནང་གི་གཞུང་བཞི་གཞུང་བཞི་ཡིན། འདིར་ནི་ཕྱོགས་ཙམ་བརྗོད་པའོ། དེ་བཞིན་ས་དང་ལམ་དང་གཟུངས། ཏིང་འཛིན་རབ་འབྱམས་ལྷ་དང་སྔགས། ལུས་སེམས་ནང་གི་དབྱེ་བ་ལ། བརྟེན་ནས་ཐམས་ཅད་གཟིགས་པས་གསུངས། ཞེས་པ་དེས་བསྟན་པ་རེད། ད་མདོར་ན་ནི་ལེའུ་འདི་ཡི་བརྗོད་བྱ་གི་དོན་ཐམས་ཅད་བསྡུ་ན། དེ་ནི་མདོར་ན། དེ་ནི་རྩ་ཐམས་ཅད་ནི་ལྷ་ཡི་སྐུ་ཡི་རང་བཞིན་ཡིན་པས་ན་བསྐྱེད་རིམ་ཡིན་པ་དང་། རླུང་ནི་སྔགས་དང་ཡི་གེའི་རང་བཞིན་ཡིན། རང་བཞིན་ཡིན་པས་ན་བསྐྱེད་རིམ་ཡིན་པ་དང་། རླུང་ནི་སྔགས་དང་ཡི་གེའི་རང་བཞིན་ཡིན་པས་ན་དེ་ནི་བཟླས་པ་དང་། ཐིག་ལེ་ནི་དེ་ནི་ཐུགས་གཉིས་སུ་མེད་པའི་རང་བཞིན་ཅན་ཡིན་པས་ན་ནི་དེ་ནི་རྫོགས་རིམ་གྱི་རྣལ་འབྱོར་ཡིན། དེ་ནི་མདོར་ན་བསྐྱེད་པ་དང་བཟླས་པ་དང་རྫོགས་པ་རིམ་པ་སྟེ་དེ་དང་། དེ་བཞིན་དུ་དེ་ལས་ཕྲ་མོ་རྣམས་ཐམས་ཅད་སྦྱིན་སྲེག་ལ་སོགས་པ་གི་ལས་ཏེ། སྦྱིན་སྲེག་དང་དེ་ནས་དབང་དང་རབ་ཏུ་གནས་པ་དང་། ད་དེ་ལ་སོགས་པ་ལས་ཀྱི་སྦྱོར་བ་མ་ལུས་པ་ཐམས་ཅད་ཀུན་ཀྱང་ནང་གི་གཞུང་བཞི་གི་རྩ་རླུང་ཐིག་ལེ་གི་རང་བཞིན་དེ་དག་གཞུང་བཞི་དུ་གསུངས་པ་ཡིན། དེའི་ཚུལ་ཐམས་ཅད་འདིར་དེ་ནས་ཕྱོགས་ཙམ་བརྗོད་པ་ཡིན་ཟེར། ད་འདི་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་ཟེར་རྒྱུ་ཅིག་ཡོད་རེད་པ། དེའི་གི་དཀྱིལ་འཁོར་རྒྱལ་མཆོག་དེ་ཤེས་པར་བྱ་བའི་ཆེད་དུ་འདིར་ཕྱོགས་ཙམ་བརྗོད་པ་ཡིན། དེ་བཞིན་དུ་ཕར་ཕྱིན་ཐེག་པའི་སྐབས་ནས་ཀྱང་བཤད་པའི་དེ་ས་བཅུ་ལམ་ལྔ་དང་གཟུངས་དང་ཏིང་ངེ་འཛིན་དང་དེ་ལ་སོགས་པའི་ཏིང་ངེ་འཛིན་རབ་འབྱམས་དང་ལྷ་དང་སྔགས་དང་ལུས་དང་སེམས་ནང་གི་དབྱེ་བ་ལ་བརྟེན་ནས་ཐམས་ཅད་གཟིགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་གཉིས་ཀ་ལས་དེ་དག་གི་ཚུལ་གཞུང་བྱ་གཞུང་གཞི་གི་ཚུལ་དེ་ཡི་རྣམ་གཞག་རྒྱས་པར་གསུངས་པ་ཡིན་པས་དེ་དང་དེར་ཤེས་པར་བྱའོ་གསུངས། ད་ཟབ་མོ་ནང་གི་དོན་སྣང་བར་བྱེད་པ་ལས་ཆོས་ཀྱི་སྦྱང་གཞི་དང་སྦྱོང་གཞི་བསྟན་པ་སྟེ་དགུ་པའོ་ཟེར། ད་འདི་ལེའུ་གི་དོན་དག་དེའོ་མདོར་བསྡུས་དེ་རེད། དེ་འདྲ་ཅིག་ནི་ཤེས་དགོས་ཀྱི་ཡོད་རེད་གསུངས་རེད་ཨ། ང་ཚོ་དེའི་ནང་ལ་གྲངས་ཀ་འདྲ་བོ་ཅིག་འདུག་ད། དེ་ནས་དུས་ཚོད་དུ་གང་ཅི་གི་ཐོག་ནས་དེ་ཉོབ་ཉོབ་འདྲ་ཅིག་རེད་དེ། དོན་སྙིང་པོ་བསྡུས་ན་མི་ཤེས་ཀྱི་ཅི་མི་འདུག་གསུང་གི་ཡོད་རེད། དེ་རེད་གསུངས། རྩ་ཐམས་ཅད་སྐུ་ཡི་རང་བཞིན། རླུང་ཐམས་ཅད་སྔགས་དང་ཡི་གེའི་རང་བཞིན། དེ་ནས་ཐིག་ལེ་ཐམས་ཅད་ཐུགས་ཀྱི་རང་བཞིན་དུ་ཤེས་ནས། ལས་རབ་འབྱམས་གང་དང་གང་བསྟེན་པ་ཐམས་ཅད་ལུས་ཀྱི་རྩ་རླུང་ཐིག་ལེ་ཐམས་ཅད་མ་དག་པའི་གནས་སྐབས་དུ་སྦྱངས་ནས། དག་པ་ཡེ་ཤེས་ཀྱི་སྐུ་རུ་འགྱུར་བ། དག་པ་ལྷ་ཡི་རང་བཞིན་དུ་འགྱུར་བ་སོགས་ཀྱི་ཆེད་དུ། དེ་ནས་སྦྱང་བྱ་སྦྱོང་བྱེད་ཀྱི་ཚུལ་དུ་བསྟན་པ་ཡིན་ས། དཔེར་ན་ང་ཚོས་ད་ལྟ་ལྷ་གྲངས་མང་ཉུང་དུས་འཁོར་འདྲ་ཅིག་ཡིན་ན་ད་མང་པོ་ཞེ་དྲག་རེད། རྙིང་མ་གི་རྒྱུད་སྡེ་ནང་ལ་བཀའ་བརྒྱད་ཀྱི་720་གི་ལྷ་གི་དཀྱིལ་འཁོར་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་ད་རྒྱུད་སྡེ་སོ་སོ་ལ་མང་ཉུང་གི་ཁྱད་པར་དང་དབྱེ་སྒོ་གི་མི་འདྲ་མི་འདྲ་རེད་མ་གཏོགས་པ། དོན་མདོར་བསྡུས་པ་ཡིན་ན། དེ་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་མ་དག་པའི་གནས་སྐབས་ཀྱི་སྦྱང་གཞི་དེ། སྦྱང་གཞིའི་ལྷ་དེ་ཐམས་ཅད་ཀྱི་སྦྱངས་ནས་མཐར་ཐུག་ལྷ་དེ་དང་དེ་ཡི་རང་བཞིན་དུ་དག་པར་བྱེད་པའི་གི་ཐབས་འབའ་ཞིག་གསུངས་པ་ཡིན་ཟེར་མི་གཅིག་གོ་དགོས་རེད་ཨ། ད་དེ་དུས་ཚིག་མང་པོ་དེ་ཚོ་ཐམས་ཅད་ཡིད་ལ་ད་ལྟ་ལམ་སང་འཇགས་དཀའ་མོ་རེད་དེ། དོན་གྱི་སྙིང་པོ་དེ་གནད་ཀྱི་གོ་བ་དེ་ཚང་མ་གི་ཐུགས་ཡ་གནང་ནས། དེ་ནས་དེ་འདྲ་ཡིན་པ་གི་ད་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དེ། དཀྱིལ་འཁོར་འཁོར་ལོའི་རྟེན་དང་བརྟེན་པའི་གི་རང་བཞིན་ཡིན་པ། དེ་འདྲའི་གི་གོ་བ་ལེན་རོགས་གྱིས་གསུང་རོགས་གྱིས། འགྲིག་བསྡད་ཡོད་རེད་ད། ད་ཚོ། ཡ་ད་དུས་ཚོད་ཧ་ལམ་ཚང་སོང་ད། དེ་རིང་སྔ་དྲོ་གི་འཆད་ཉན་བྱས་པའི་དགེ་བའི་རྩ་བ་ཐམས་ཅད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྦྱང་གཞི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དེ་སྦྱངས་ནས། སྦྱང་གཞི་དཀྱིལ་འཁོར་གྱི་ལྷ་ཡི་དངོས་གཞི་དེ་ནི་འབྲས་བུ་མངོན་དུ་གྱུར་པའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཁམས་གསུམ་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་སེམས་དགེ་བ་དང་བཅས་པའི་སྒོ་ནས་གསན་འཚལ། གང་གསན་པར་བྱ་བ་ནི་དག་སྣང་གི་འཕྲོས་ལས། ད་ཟབ་མོ་ནང་གི་དོན་གྱི་དེ་རེད། ལེའུ་དགུ་པ་བཤད་ཚར་བ་འདྲ་ཅིག་རེད། ད་ལེའུ་10་པ་སྔར་ལེའུ་དང་པོའི་སྐབས་ནས། ལམ་གྱི་རིམ་པ་བསྟན་པ་དང་ཞེས་པ་དེ་རེད། ད་ལེའུ་10་པ་ལམ་གྱི་རིམ་པ་བསྟན་པ་དང་ཞེས་པ་དེ་བཤད་པ་རེད། དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་འདྲ་ཅིག་ཡོད་ས་རེད་པ། དོན་བསྡུ་བ་དང་རྣམ་པ་གསུམ་ད་ཚང་མ་ལ་སྤྱིར་བཏང་ཡོད་རེད། ད་དང་པོ་མདོར་བསྟན་པ་རེད། དེ་ལྟར་རྩ་རླུང་ཐིག་ལེ་གསུམ། སེམས་ཀྱི་ཆ་ལས་སྣང་བ་སྟེ། དེ་ཕྱིར་འདི་དོན་གནད་ཆུང་བ། ལམ་རིམ་ཀུན་ལས་ཁྱད་པར་འཕགས། ཞེས་གསུངས་པ་རེད། ད་གོང་དུ་རྩ་དང་རླུང་དང་ཐིག་ལེ་གསུམ་གྱི་སྣང་བ་རྣམ་པ་སྣ་ཚོགས་ཡོད་པ་དང་། སེམས་ཅན་ཐམས་ཅད་ཀྱི་གཞི་ཡི་གནས་སྐབས་སུ་ཡོད་པའི་སྤྲུལ་པའི་སྐུ་ཟེར་ནའང་འདྲ། གཞི་གནས་ཀྱི་བདེ་གཤེགས་སྙིང་པོ་ཟེར་དགོས་ནའང་འདྲ། གཞི་ཡི་དེ་ནས་སངས་རྒྱས་ཟེར་དགོས་ན་ཡང་འདྲ། དེ་འདྲ་གི་དེ་ནས་གནས་ལུགས་ཡོད་པའི་ཚུལ་དང་དེ་སྦྱང་གཞི་དང་བཅས་པ་ཐམས་ཅད་མང་པོ་ཞིག་བསྟན་པ་རེད། དེ་ཡིན་དུས་དེ་ལྟར། དེ་ནས་རྩ་རླུང་ཐིག་ལེ་རྣམ་པ་གསུམ་གྱི་སྣང་བ་དེ་ཐམས་ཅད་ཀྱང་དོན་དུ་རང་གི་སེམས་ཀྱི་ཆ་ལས་སྣང་བའི་གི་སེམས་ཀྱི་རྫས་ཤ་སྟག་ཡིན་གསུངས་པ་རེད། སེམས་ཀྱི་ངོ་བོ་ལ་འཁོར་འདས་གཉིས་སུ་མེད་ཀྱང་། སེམས་ཀྱི་རྟེན་རྩ་རླུང་ཐིག་ལེ་དེ་ལ་དེ་རྣམས་ལ་མ་དག་པ་དང་དག་པའི་གི་དབང་གིས་འཁོར་འདས་གཉིས་སུ་སྣང་བ་ཡིན་ཟེར། དེའི་ཕྱིར་ན་དེ་ནས་འདི་ ལྟར་གནད་འཆིང་བ་ཞེས་གསུངས་ཏེ། ད་མ་དག་པའི་གི་རྩ་རླུང་ཐིག་ལེ་དེ་དག་གི་གནད་རྣམས། དག་པའི་ལམ་གྱི་སྦྱོང་བྱེད་དེ་དག་གི་གནད་དེ་དག་བཅིངས་ནས་འཆིང་བར་གྱུར་པ་ཡིན་ན། དེ་ནས་གནད་རྩ་རླུང་ཐིག་ལེ་གི་གནད་དེ་དག་ལེགས་པར་འཆིང་སྟེ། རྡོ་རྗེ་ཐེག་པའི་ལམ་གྱི་གནད་འགག་ཟབ་མོ་དེ་ཐམས་ཅད་ལ་བརྟེན་ནས་བཅིང་བར་བྱེད་པ་ཡིན་ན། དེ་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེ་ཆུང་གི་ལམ་གྱི་རིམ་པ་ཀུན་ལས་ཁྱད་པར་དུ་འཕགས་པ་ཡིན་གསུངས་རེད། དེ་ཡིན་དུས་ད་འདི། ད་འོག་ཏུ་མ་བཞག་དེའི་སྐོར་བསྟན་གྱི་འདུག་ཁྱད་པར་དུ་འཕགས་པ་ཡིན་ཞེས་པ་དེ་ད་མདོར་བསྟན་པ་རེད། ད་དེ་རྒྱས་པར་བཤད་པ་ལ་ལམ་གྱི་རིམ་པ་བསྟན་པ་ནི། དེ་ནས་ཐུན་མོང་གི་ལམ་དང་ཐུན་མོང་མ་ཡིན་པའི་ལམ་གཉིས་ཡོད་རེད། ཐུན་མོང་གི་ལམ་ལ་ཉན་ཐོས་རང་རྒྱལ། དེ་ནས་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ན་འདྲ། ཕ་རོལ་ཏུ་ཕྱིན་པའི་ཐེག་པ་རྣམ་པ་གསུམ་ཡོད་པ་ལས། དང་པོ་ཉན་ཐོས་ཀྱི་ལམ་གྱི་རིམ་པ་རེད་པ། ཉན་ཐོས་ཀྱི་ལམ་གྱི་རིམ་པ་ཟེར་གྱི་ད་འདི་ནང་ལ་ཚིག་ཁ་ཅིག་གཉིས་ཅིག་གིས་བསྟན་དུས་ཉན་ཐོས་ཀྱི་ལམ་ཚང་མ་ཤེས་ཐུབ་ཀྱི་མ་རེད་དེ། དེ་འདྲ་ཡོད་སྲིད་བསམ་པ་འདྲ་ཅིག་ད་རབ་བསྡུས་ཅིག་རེད། དེ་ནས་ཉན་ཐོས་ཀྱི་ལམ་གྱི་རིམ་པ་ནི། གང་ཟག་བདག་མེད་ཞི་བ་ཙམ། མྱུར་བ་སྲིད་པ་ལན་གསུམ་སྟེ། རྒྱུན་ཞུགས་འགོར་ནའང་ལན་བདུན་ཡིན། དེ་ནི་རང་དོན་ཞི་བ་ཙམ་ཞེས་པའི་དོན་དང་། དེ་ཡང་སྤྱིར་བཏང་གི་བདེན་པ་རྣམ་པ་བཞི་པོ་དེ་ལ་ཉམས་ལེན་བྱེད་པ་ཅིག་རེད། ད་ཉན་ཐོས་ཀྱི་ཐེག་པ་དེ་ཐུན་མོང་གི་ཐེག་པ་ཡིན་དུས། དེ་ལྟ་བུའི་བདེན་པ་རྣམ་པ་བཞིའི་ནང་ནས་སྡུག་བསྔལ་དང་སྡུག་བསྔལ་ཤེས་པར་བྱ་བ། ཀུན་འབྱུང་སྤང་བར་བྱ་བ། འགོག་པ་ནི་མངོན་དུ་བྱ་བ། ལམ་རྒྱུད་ལ་བརྟེན་པར་བྱ་བ། དེ་འདྲ་གི་དེ་ནི་སྤྱི་ཡི་མཚན་ཉིད་དེ་ཉམས་ལེན་བྱེད་མཁན་ཅིག་རེད། དེ་ལྟ་བུའི་ཁྱད་པར་ནི། དེ་ནི་ད་གང་ཟག་གི་བདག་མེད་པ་ཙམ་རྟོགས་པའི་གི་ལྟ་བ་གཅིག་དང་། གསུམ་པའི་ཁྱད་པར་ནི་རང་ཉིད་གཅིག་པུར་འཁོར་བ་སྡུག་བསྔལ་ལས་ཐར་ནས། དེ་ནས་རང་གཅིག་པུ་མྱང་འདས་ཐོབ་པར་བྱེད་པའི་གི་དེ་ནས་ལམ་འཚོལ་བ་སྟེ། གསུམ་པ་ནི་དེ་ལྟ་བུ་ཞིག་དང་། དེའི་ཆེད་དུ་ད་སྒྲིབ་པ་སྤོང་བ་བྱེད་པ་ཅིག་རེད། དེ་ནས་དེ་ནི་ད་རང་ཞི་བ་ཙམ་ཐོབ་པར་བྱེད་པ་ཅིག་ཡིན། དེའི་རང་ལམ་དེ་གི་བྱང་ཆུབ་ཐོབ་པའི་གི་དུས་ཚོད་རིང་ཐུང་གི་དབང་དུ་བྱས་པ་ཡིན་ནའང་། གལ་ཏེ་མྱུར་ན་ཡང་མགྱོགས་པ་ཡིན་ན་ཡང་། མྱུར་བ་སྲིད་པ་ལན་གསུམ་སྟེ་ཞེས་པ་དེ། དཔེར་ན་དང་པོ་མི་ཚེ་གཅིག་ལ་རྒྱུན་དུ་ཞུགས་པ་ལྟ་བུ་ཐོབ། དེ་ནས་མི་ཚེ་གཉིས་ལ་ལན་གཅིག་ཕྱིར་འོང་བ་དང་ཕྱིར་མི་འོང་བ་ལྟ་བུ་ཐོབ། དེ་ནས་མི་ཚེ་གསུམ་པ་དེ་ཉིད་ལ་དགྲ་བཅོམ་པ་ཐོབ་པ་དེ་ལན་གསུམ་གྱི་རང་གི་འབྲས་བུ་དེ་ནས་མཐར་ཕྱིན་པ་དེ་འདྲའི་འགྱུར་བའང་ཡོད། དེ་ནས་ཡང་རྒྱུན་དུ་ཞུགས་པ་ཟེར་གྱི་དེ་ཡིན་རྒྱུ། ཐེག་པ་དམན་པའི་མཐོང་ལམ་དང་ཉན་ཐོས་ཀྱི་མཐོང་ལམ་ཐོབ་ནས་དེ་རྒྱུན་དུ་ཞུགས་པ་ཟེར་གྱི་དེ་འགྱུར་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱུན་དུ་ཞུགས་པ་དེ་ཉིད་ལ་དེ་ནས་ཡུན་རིང་པོ་བསྡད་དགོས་མཁན་འོང་ཡོད་རེད་ཟེར། ད་འདི་ལམ་གྱི་རིམ་པ་མངོན་པའི་གི་གཞུང་ལས་མང་པོ་མང་པོ་ཡོད་རེད་དེ། རྒྱུན་ཞུགས་དེ་གལ་ཏེ་འགོར་ན་ཡང་དེ་ནས་ལན་བདུན་ཟེར། རྒྱུན་ཞུགས་འགོར་ནའང་ལན་བདུན་ཡིན་ཟེར་གྱི་དེ། རི་ལྟར་ཐོགས་ན་ལན་བདུན་པ་ཟེར་གྱི་ཅིག་ཡོད་པ། རི་ལྟར་ཐོགས་ན་ལན་བདུན་པའོ་ཟེར་གྱི་ཅིག་ཡོད་རེད། གཞུང་མངོན་པའི་གཞུང་། འོ་ད་དེ་ལན་བདུན་པ་ཡིན་དུས། དཔེར་ན་མདོ་ཁམས་སུ་ད་དུང་ལས་ཉོན་གྱི་སྐྱེ་སྲིད་ལེན་དགོས་པ། སྐྱེ་སྲིད་ལན་བདུན་གྱི་བར་དུ་བླངས་ནས། དེའི་རྗེས་སུ་རིམ་པས་དེ་ནས་ལན་གཅིག་ཕྱིར་འོང་བ་ཐོབ། དེ་ནས་ཕྱིར་མི་འོང་བ་ཐོབ། དེ་ནས་དགྲ་བཅོམ་པ་དེ་རང་ལམ་གྱི་འབྲས་བུ་མངོན་དུ་བྱེད་པ་དེ་འདྲ་ཡིན་ཟེར། དེ་ནས་དེ་རང་དོན་དུ་སྲིད་པ་གསུམ་གྱི་སྡུག་བསྔལ་ཉེ་བར་ཞི་བའི་གནས་སྐབས་ཀྱི་བྱང་ཆུབ་ཙམ་ཡིན་པ་ལས་སངས་རྒྱས་ཐོབ་པ་མ་ཡིན་ནོ་ཟེར། ད་ཉན་ཐོས་ཀྱི་ལམ་གྱི་རིམ་པ་མདོར་བསྡུས་པ་ཙམ་རེད། ད་དེ་ཐེག་པ་དམན་པ་རེད། ད་ཐེག་པ་འབྲིང་པོ་ཟེར་དགོས་རེད་བ། རང་རྒྱལ་བསྐལ་པ་20་ནས། གསེར་བསྐལ་པ་100་ཡིས་འགྲུབ་ཅེས་པ་དེས་བསྟན་པ་རེད། ད་དབང་པོ་འབྲིང་པོ་ཟེར་དགོས་ན་འདྲ། ཐེག་པ་འབྲིང་པོ་ཟེར་དགོས་ན། དེ་ནི་རང་རྒྱལ་ཟེར་གྱི་ཡོད་རེད། རང་རྒྱལ་ཟེར་གྱི་དེ་རང་གི་རྒྱལ་བ་རང་གིས་བྱེད་པ་ཅིག་རེད། ད་ཉན་ཐོས་ཀྱི་ལམ་ལ་ཞུགས་ནས་དེའི་ཚེ་གཅིག་ལ་འབྲས་བུ་མི་འགྲུབ་པ་ཤེས་དུས། དེ་ལ་སྐྱོ་ནས་དེ་ནས་སྨོན་ལམ་བཏབ་ནས། དེ་ནས་ད་སངས་རྒྱས་དང་སངས་རྒྱས་མི་བཞུགས་པ་དང་ཉན་ཐོས་མི་བཞུགས་པའི་ས་ཆ་དེ་འདྲའི་དེ་ལ་སྐྱེས་ནས་དེ་ནས་སློབ་དཔོན་གཞན་མེད་པ་རང་གིས་རང་དེ་རྒྱལ་བར་གྱུར་ཏོ། སེམས་ཅན་གཞན་ལ་ངག་གིས་བརྩེ་བར་མ་གྱུར་ཅིག་ཞེས་པ་ངག་གིས་ཆོས་མི་བསྟན་པ་སོགས་ཀྱི་ད་སྨོན་ལམ་དེ་འདྲ་བཏབ་ནས་དེ་ནས་ཤིང་སྟོང་པ་སྐྱེས་པ་ལ་བརྟེན་དེས་དེ་ནས་དུར་ཁྲོད་ཀྱི་རུས་པ་སོགས་ལ་བརྟགས་ནས་རིམ་པས་རྟེན་འབྲེལ་12ཀྱི་དོན་རྟོགས་ནས་རང་གིས་རྒྱལ་བ་རང་གིས་བྱེད་པ་དེ་ལ་རང་རྒྱལ་གྱི་ཐེག་རང་རྒྱལ་ཟེར་གྱི་ཡོད་རེད། དེའི་ལམ་གྱི་ཐེག་པ་དེ། ད་གསུམ་པ་ནི་གཙོ་ཆེ་བ་དེ་ནི་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་བའི་གི་ད་བསམ་པ་ཅིག་རེད། ལྟ་བ་ནི་དེ་ནི་ཉན་ཐོས་ཀྱི་སྟེང་དུ་ད་གཟུང་བ་རང་བཞིན་མེད་པ་རྟོགས་ཟེར་དུས། དེ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཤེས་དཀའ་རྟོགས་ཞེས་པའི་ཐ་སྙད་འདྲ་བོ་ཆེ་བོ་བཏགས་ཡོད་རེད། ད་ཧ་ལམ་དེ་འདྲ་ཅིག་རེད་རྟོགས་པ་དང་། དེ་ནས་ཚོགས་བསགས་ཀྱི་སྟེང་ནས་བསྐལ་པ་20ནས་བསེ་རུ་བསྐལ་པ་100ཡིས་འགྲུབ་ཟེར་དུས་ད་རང་རྒྱལ་ལ་ཚོགས་ན་སྤྱོད་པ་གཅིག་དང་བསེ་རུ་ལྟ་བུ་སྤྱོད་པ་གཅིག་རྣམ་པ་གཉིས་ཡོད་པ་རེད། ཚོགས་ན་སྤྱོད་པ་ཆེ་ཆུང་གཉིས་འདྲ་ཡོད་པ་རེད། དེ་ཡིན་དུས་ཚོགས་ན་སྤྱོད་པ་ཆུང་ངུ་དེས་བསྐལ་པ་20ཚོགས་བསགས་པའི་གི་རྗེས་སུ་དེ་ད་ཚོགས་ལམ་གྱི་གནས་སྐབས་སུ་བསྐལ་པ་20བར་དུ་ཚོགས་བསགས་ནས་དེ་ནས་རིམ་པས་རང་གི་བྱང་ཆུབ་མངོན་དུ་བྱེད་པ་དང་། དེ་ནས་ནས་ཞེས་པ་འདི་ད་དེ་འདྲ་ཅིག་རེད་འདུག་འདི་མཚམས་འཛིན་པའི་གི་ནས་སྒྲ་ཅིག་ཡོད་པ། བསྡུ་བའི་སྒྲ་ཅན་གྱི་མཚམས་འཛིན་པའི་གི་ནས་སྒྲ། དེ་ནས་ཞེས་པ་དེ་ཚོགས་ན་སྤྱོད་པ་དེ་བསྐལ་པ་20ཚོགས་བསགས་པ་ནས་དེ་ནས་བསེ་རུ་བསྐལ་པ་100ཡི་བར་དུ་ཚོགས་བསགས་པའི་ལམ་གྱི་རིམ་པ་དེ་དེ་མངོན་དུ་འགྱུར་ཞེས་པའི་དོན་རེ་རེད། དེ་ནས་ཚོགས་ན་སྤྱོད་པ་ཆེ་བས་བསྐལ་པ་50འི་བར་དུ་ཚོགས་བསགས་པ་དང་། དེ་ནས་བསེ་རུ་ལྟ་བུའི་རང་རྒྱལ་དེས་ནི་བསྐལ་པ་100ཡི་བར་དུ་ཚོགས་བསགས་ནས། དེ་ནས་དེའི་རྗེས་སུ་རང་རྒྱལ་གྱི་དགྲ་བཅོམ་པའི་འབྲས་བུ་དེ་འགྲུབ་པར་བྱེད་པ་ཡིན་ཟེར། ད་དེ་འདྲ་ཅིག་རེད། དེ་རང་རྒྱལ་གྱི་ལམ་གྱི་རིམ་པ་འདྲ་ཅིག་ད་དེ་གཉིས་ཀ་ནི་དེ་ནི་མཐར་ཐུག་གི་བྱང་ཆུབ་མ་ཡིན་ལ། དེ་གནས་སྐབས་ཀྱི་བྱང་ཆུབ་ཉི་ཚེ་བ་ཅིག་རེད། རང་དོན་ཙམ་གྱིས་སྡུག་བསྔལ་ཉེ་བར་ཞི་བའི་གི་འབྲས་བུ་ཅིག་རེད། ད་ཐེག་པ་ཆེན་པོ་དེ་ཉིད་ལ་མདོ་རྒྱུ་མཚན་ཉིད་ཐེག་པ་གཅིག་དང་འབྲས་བུ་རྡོ་རྗེ་ཐེག་པ་རྣམ་པ་གཉིས་ཡོད་པ་ལས་དང་པོ་རྒྱུ་མཚན་ཉིད་ཀྱི་ཐེག་པ་ཟེར་གྱི་དེ་ནི། ཐེག་པ་ཆེན་པོ་ནི་སེམས་ཅན་ཐམས་ཅད་ཕན་བྱེད་པ་བྱང་ཆུབ་སེམས་དཔའ་གྲངས་མེད་གསུམ་ཞེས་པའི་དོན་རེད། ད་གསུམ་པ་ནི་དོན་གཉིས་སམ་ཟུར་གཉིས་དང་ལྡན་པ་ཡི་བསམ་པ་རྣམ་པར་དག་པ་དེ་ནི་སེམས་ཅན་ཐམས་ཅད་ཀྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་མར་ཤེས་པ་དྲིན་དྲན་པ་ལ་སོགས་པ་དེ་ལྟ་བུའི་སྒོ་ནས་སྔོན་དུ་འགྲོ་བའི་རིམ་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་པར་བྱེད་པའི་བསམ་པ། དེ་ད་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་དང་ལྡན་པ་ཟེར། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་དང་ལྡན་པ་སྟེ་དེ་ད་གཉིས་དང་ལྡན་པ། དེ་ནི་ཐེག་པ་ཆེན་པོ་དེ་རིགས་བྱང་ཆུབ་སེམས་དཔའ་ཞེས་བྱ་བ་ཅིག་རེད། དེ་ནས་ད་འདིའི་ལྟ་བ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པ་རྣམ་པ་གཉིས་ཀ་རྟོགས་པའི་ལྟ་བ་ཅིག་རེད། ལམ་ད་དེའི་སྤྱོད་པ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སློབ་སྟེ། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་མཐའ་ལ་དེ་མངོན་པར་རྫོགས་པར་སངས་རྒྱས་པའི་དེ་ནས་འབྲས་བུ་ཐོབ་པར་བྱེད་པ་ཅིག་རེད། དེ་ལ་ནི་བྱང་ཆུབ་སེམས་དཔའི་གི་ཐེག་པའམ་བྱང་ཆུབ་སེམས་དཔའ་ཞེས་པའི་སྒྲ་འཇུག་པ་དེ་འདི་ནི་དེ་ནི་རྒྱུ་མཚན་ཉིད་ཐེག་པའི་ལམ་མཐར་ཐུག་པ་ཅིག་རེད། དེ་འདི་གྲངས་མེད་གསུམ་གྱི་མཐའ་ལ་མངོན་པར་རྫོགས་པར་སངས་རྒྱས་པ་ཟེར་གྱི་འདི་ཡང་ད་བྱང་ཆུབ་སེམས་དཔའ་དབང་པོ་ཤིན་ཏུ་རྣོན་པོ་ཅིག་ལ་དགོངས་ཏེ་གསུངས་པ་དང་། དེ་ནས་གྲངས་མེད་བདུན་གྱི་མཐའ་ལ་མངོན་པར་རྫོགས་པར་སངས་རྒྱས་པའང་ཅིག་ཡོད་རེད། གྲངས་མེད་33གྱི་མཐའ་ལ་མངོན་པར་རྫོགས་པར་སངས་རྒྱས་པའང་ཡོད་རེད། དེ་འདྲ་ཡིན་དུས་དོན་དུ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བར་བྱ་བའི་ཆེད་དུ་རང་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས། དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པས་ན་ནི་ཐེག་པ་ཆེན་པོའི་གི་དེ་ནས་ལམ་འབྲས་བུ་དང་བཅས་པའི་གི་དེ་རིམ་པ་དེ་འདྲ་ཅིག་རེད་གསུངས་རེད། ད་དེའི་ཡན་ཆད་ཀྱི་དེ་གསུམ་འདི་གི་ལམ་གྱི་རིམ་པ་ནང་ནས་ སྤྱིར་བཏང་རྒྱུ་ལམ་དུ་བྱེད་པ་རྒྱུ་མཚན་ཉིད་ཐེག་པ་གི་ལམ་གྱི་རིམ་པ་ཟེར་གྱི། དེ་དང་དེའི་གི་འབྲས་བུ་ཐོབ་པའི་གི་ཡུན་དང་འབྲས་བུ་དང་བཅས་པ་བཤད་པ་ཅིག་རེད། ད་འདི་ཚིག་གཉིས་རེ་གསུམ་རེ་གཉིས་རེ་ཙམ་ཅིག་མེད་དུས། དེ་མང་པོ་བཤད་དགོས་ན་དེ་ནི་ད་འདི་རྙོག་དྲ་འདྲ་ཅིག་ཆགས་ཀྱི་རེད། ད་འདི་ཉན་ཐོས་ཟེར་གྱི་དེའི་དེ་ནི་བསམ་པ་དེ་ནི་ད་རང་ཉིད་སྡུག་བསྔལ་ཉེ་བར་ཞི་འཁོར་བའི་སྡུག་བསྔལ་ལས་ཐར་བའི་བསམ་པ། དེ་ནི་ལྟ་བ་གང་ཟག་གི་བདག་མེད་པ་ཙམ་རྟོགས་པ། དེ་སྲིད་པ་གསུམ་གྱི་གི་མཐའ་ལ་དེ་ནི་འབྲས་བུ་འགྲུབ་པའི་གི་ཚོགས་བསགས་པ་མཐར་ཐུག་ཉན་ཐོས་ཀྱི་དགྲ་བཅོམ་པ། ལྷག་བཅས་ལྷག་མེད་ཀྱི་དགྲ་བཅོམ་པ་ཐོབ་པ་ད་དེ་འདྲའི་གི་ལམ་ཅིག་རེད། དེ་ནི་རང་རྒྱལ་དེ་ཡང་ད་དེ་འདྲའི་གི་དེ་ནི་ལྟ་བ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཤེས་རྟོགས་པ། བསམ་པ་ནི་རང་ཉིད་སྡུག་བསྔལ་ཉེ་བར་ཞི་བའི་ཆེད་དུ། དེ་ནི་ཚོགས་བསགས་པ་ནི་བསྐལ་པ་20་ནས་100་ཡི་བར་དུ་ཚོགས་བསགས་ཏེ་རང་རྒྱལ་གྱི་འབྲས་བུ་མངོན་དུ་བྱེད་པ་དེ་གཉིས་ཀ་ནི་རང་ཉིད་སྡུག་བསྔལ་ཉེ་བར་ཞི་བའི་གི་འབྲས་བུ་ཙམ་ཡིན་པས་ན་གནས་སྐབས་ཀྱི་འབྲས་བུ་ཡིན། བྱང་ཆུབ་སེམས་དཔའ་ཟེར་གྱི་ཐེག་པ་དེ་ལས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཆེད་དུ་སྨོན་དང་འཇུག་པའི་བྱང་ཆུབ་ཀྱི་སེམས་གཉིས་བསྐྱེད་ནས། དེ་ནས་ལྟ་བ་བདག་མེད་པ་རྣམ་པ་གཉིས་ཀ་རྟོགས། དེ་ནས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སྤྱོད། དེ་ནས་གྲངས་མེད་གསུམ་དང་བདུན་དང་སོ་གསུམ་གྱི་མཐའ་ལ་དེ་ནས་དག་པ་གཉིས་ལྡན་གྱི་སངས་རྒྱས་ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་གནས་གྱུར་པ་ཅིག་འབྲས་བུ་མཐར་ཐུག་དེ་མངོན་དུ་བྱེད་པའི་གི་དེ་ནས་ཐབས་ལ་བརྩོན་པར་བྱེད་པ་དེ་བྱང་ཆུབ་སེམས་དཔའི་ཐེག་པ་ཟེར། ད་ཕར་ཕྱིན་ཐེག་པའི་ལམ་རིམ་མདོར་བསྡུས་པ་ཙམ་གྱིས་དེ་འདྲ་ཙམ་གྱིས་རེད། ད་དེ་བསྐྱར་དུ་ད་འདིའི་ནང་ལ་མང་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་གཉིས་པ་ཐུན་མོང་མ་ཡིན་པའི་ལམ། སྔགས་ལམ་རང་བཤད་པ་ལ་སྔགས་ལམ་ཁྱད་པར་དུ་འཕགས་པ་བསྟན་པ། རྒྱུད་སྡེ་བཞི་ཡི་བསྡུས་ཀྱི་ཁྱད་པར་བསྟན་པ། ལམ་དངོས་བཤད་པ་དང་དེ་འདྲའི་གསུམ་ཡོད་ས་རེད། དེ་དང་པོ་སྔགས་ལམ་ཁྱད་པར་དུ་འཕགས་པ་བཤད་པ་སྟེ། འདིར་ནི་ཐབས་ཀྱི་ཁྱད་པར་གྱིས་ཕར་ཕྱིན་པའི་ལམ་དེ་ལས་ཞེས་གསུངས་པ་འདིས་བསྟན་པ་རེད། དེ་ནས་ཐུན་མོང་མ་ཡིན་པའི་ཁྱད་པར་ད་འདི། འདིར་ནི་ཞེས་པ་སྟེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་འདིར་ནི། དེ་ནི་ཐབས་ཀྱི་ཁྱད་པར་གྱིས་ཕ་རོལ་ཏུ་ཕྱིན་པའི་ལམ་དེ་ལས། དེ་མྱུར་བ་ཟབ་པ་ལ་སོགས་པའི་ཁྱད་པར་དུ་མའི་སྒོ་ནས་ཁྱད་པར་དུ་འཕགས་པ་སྟེ། དོན་གཅིག་ན་ཡང་མ་མང་དང་ཐབས་མང་དཀའ་བ་མེད་པ་དང་དབང་པོ་རྣོན་པོའི་དབང་བྱས་པས་སྔགས་ཀྱི་ཐེག་པ་ཁྱད་པར་འཕགས་གསུངས་པ་ལྟར་དུ། དེ་ནས་ཐབས་མཁས་བླ་ན་མེད་པའི་ཁྱད་པར་གྱིས་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ལས་ཁྱད་པར་དུ་མས་ཁྱད་པར་དུ་འཕགས་པ་སྟེ། ཆེས་དེ་ནས་ཐབས་མང་བ་དང་ཐབས་ཟབ་པ་དང་དུས་ཚོད་ཐུང་བ་ལ་སོགས་པའི་ཁྱད་པར་དུ་འཕགས་པའོ་ཟེར། དེ་ཕར་ཕྱིན་ཐེག་པ་ལས་ཁྱད་འཕགས་ཀྱི་ཚུལ་བསྟན་པ་རེད། ད་མདོར་བསྡུས་ཙམ་རེད། དེ་འདྲ། ད་འདི་རྒྱུད་སྡེ་སོ་སོའི་གི་དུས་ཀྱི་ཁྱད་པར་རེད། ད་རྒྱུད་སྡེ་སོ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 ་ལ་ཡང་འབྲས་བུ་ཐོབ་རྒྱུ་དེ་ལ་དུས་ཚོད་ག་ཚད་ག་ཚད་འགོར་གི་ཡོད་རེད་ཟེར་མི་ཅིག་རེད། ཞབས་ཞུ་ཚུལ་གྱི་ཐབས་མཁས་ཙམ་ལྡན་ཡང་མི་ཚེ་60་སྟེ། རྣལ་འབྱོར་མི་ཚེ་16་ཡིས། བླ་ན་མེད་པ་ཚེ་གཅིག་གིས། རྩོད་ལྡན་ངེས་པར་འགྲུབ་པར་འགྱུར་ཞེས་པ་རེད། བྱ་བའི་རྒྱུད་དང་སྤྱོད་པའི་རྒྱུད་ཀྱི་ད་སེམས་ཅན་ཚད་མེད་ཀྱི་རྣལ་འབྱོར་ལ་སོགས་པ་ཐབས་ལ་མཁས་པ་ཙམ་ཞིག་ལྡན་པ་ཡིན་ན་ཡང་། དེ་ཡང་དེ་ནས་ཚེ་ལུས་གཅིག་གིས་ཟུང་འཇུག་འགྲུབ་པར་མི་འགྱུར་བས་ན་མི་ཚེ་60་གི་མཐའ་ལ་རང་གི་འབྲས་བུ་མངོན་དུ་འགྱུར་བ་ཡིན། རྣལ་འབྱོར་མི་ཚེ་16་ཡིས་ཞེས་པ་སྟེ། ད་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། དེ་ད་ལྟ་གོང་གི་དེ་ཡི་ཁ་ལ་ཕྱག་རྒྱ་བཞི་དང་ཏིང་ངེ་འཛིན་གསུམ་ལ་སོགས་པ་ད་དེ་འདྲ་གི་ཉམས་ལེན་རྣལ་འབྱོར་རྒྱུད་ཀྱི་སྐབས་ནས་ཇི་སྐད་བཤད་པ་ལྟ་བུ་ཉམས་སུ་བླངས་པ་ལ་བརྟེན་ནས། དེ་ནས་མི་ཚེ་16་གི་མཐའ་ན་མངོན་པར་རྫོགས་པར་སངས་རྒྱས་པ་ཡིན། དེ་ནས་གསང་སྔགས་བླ་ན་མེད་པའི་རྒྱུད་སྡེ་འདྲ་ཅིག་ལས་ན་དེ་ཐབས་མཁས་ཀྱི་ཁྱད་པར་དེ་ནས་མང་བས་ན་ཚེ་གཅིག་གི་དེ་ནས་བརྩོན་འགྲུས་དང་ལྡན་པ་ཞིག་ངེས་པར་འབྲས་བུ་འགྲུབ་པར་འགྱུར་བ་ཡིན་ཟེར། ད་མདོར་བསྡུས་པ་ཙམ་གྱིས་རེད་པ། དེ་འདྲའི་རིགས་དང་དུ་དེ་ནས་ད་དབང་ བསྐུར་བ་ལ་སོགས་པ་དེ་ནས་བཟུང་སྟེ་བསྐྱེད་རྫོགས་ཀྱི་ཉམས་ལེན་ཟབ་མོ་ཟབ་མོ་བྱས་ནས་བརྩོན་འགྲུས་དང་ལྡན་པ་བྱས་པ་ཡིན་ན། དེ་ནི་ཚེ་ལུས་གཅིག་གིས་ངེས་པར་དུ་འགྲུབ་པར་འགྱུར་བ་ཡིན་ཟེར། ད་དེ་རྒྱུད་སྡེ་བཞི་ཡི་དེ་ནི་ཁྱད་པར་རེད། འདི་ལམ་དངོས་བཤད་པ་རེད། འོ་ན་ཚེ་ལུས་གཅིག་གིས་ཟུང་འཇུག་གི་གོ་འཕང་སྒྲུབ་པར་བྱེད་པའི་རྡོ་རྗེ་ཐེག་པའི་དེ་ནི་ཉམས་ལེན་བསྟན་པའི་གི་ལམ་དངོས་དེ་གང་དེ་རེད་ཟེར་ན་འདི་རེད་གསུངས། ད་དེའི་ལམ་དེ། དང་པོ་དབང་ཐོབ་བསྐྱེད་རྫོགས་ནི། ལས་ཤེས་མོས་སྒྲུབ་ཚོགས་ལམ་སྟེ། ཅེས་སྤྱིར་བཏང་གི་ད་དེ་བསྟན་ནས། དེ་ནས་རྩ་རླུང་ཐིག་ལེའི་གནད་ཤེས་ནས། ཀུན་བཟང་སྤྱོད་གནས་དྲོད་ཐོབ་ནས། སྦྱོར་ལམ་ཉིད་ལ་གནས་པ་ཡིན། དེ་ཚེ་བརྟུལ་ཞུགས་སྤྱོད་པ་ཡིས། སྦྱོར་ལམ་བགྲོད་ནས་མཐོང་ལམ་མཐོང་བར་འགྱུར། འདི་ནི་སོ་སོར་སྡུད་པ་དང་། བསམ་གཏན་ཡེ་ཤེས་བདེ་ལམ་ཡིན་ཏེ། རྩ་ནི་སྦྱོང་བ་ཞེས་ཀྱང་བྱ། བསམ་གཏན་ཡན་ལག་རྫོགས་པ་ཡིས། མངོན་པར་ཤེས་པ་ལྔ་ཐོབ་གསུངས། སྐུ་ཡི་དཀྱིལ་འཁོར་དུ་ཞུགས་པའོ་ཟེར་གྱི་དེ་འདྲ་ཅིག་རེད་གི། ད་དེ་ཚ་ལས་ཡོད་གོ། ཅང་ལས་ལྷག་མེད། ད་དང་པོ་འདི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ལས་དེ་ནི་དབང་བཞི་ཐོབ་པ་དང་། དབང་ཐོབ་པའི་གི་དུས་སུ་སྡོམ་པ་དང་དམ་ཚིག་རྣམས་ཚུལ་བཞིན་དུ་མ་ཉམས་པ་བསྲུངས་ནས། བསྙེན་སྒྲུབ་ཡན་ལག་བཞི་ཡི་སྒོ་ནས་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་རྣམ་པ་གཉིས་ཀྱི་ཉམས་ལེན་དེ་ལེགས་པར་བྱས་པ་སྟེ། ཚད་མ་གསུམ་གྱི་སྒོ་ནས་ལེགས་པར་ཤེས་གསུངས་འདུག་ད་དུང་འདི་བརྒྱུད་པ་ལ་དེ་ནི་ཡིད་ཆེས་པའི་གི་ལུང་ཚད་མ། སློབ་དཔོན་ལ་ཡིད་ཆེས་པ་གི་རྗེས་དཔག་ཚད་མ། རང་གི་མྱོང་བ་ལ་ཡིད་ཆེས་པ་གི་མངོན་སུམ་ཚད་མ་སྟེ། དེ་ལྟ་བུའི་སྒོ་ནས་དེ་ནི་ལེགས་པར་ཤེས་ནས་དེ་ནི་མོས་སྒྲུབ་བྱེད་པ་སྟེ། རྒྱུ་བདེ་གཤེགས་སྙིང་པོ་དང་རྐྱེན་བྱང་ཆུབ་ཀྱི་སེམས་གཉིས་རྒྱུད་ལ་ལྡན་པ། དེ་ནས་མོས་པའི་དགེ་བ་ཕུན་སུམ་ཚོགས་པ་དེ་གཉིས་མཐུན་བྱས་ནས། དེ་ནས་བར་མ་ཆད་དུ་བསྒོམ་པ་དེ་མོས་སྒྲུབ་ཡིན་དུས། དེ་ད་ཚོགས་ཀྱི་ལམ་མན་ཆད་ལ་དེ་ལྟ་བུ་དེ་དག་ལྡན་པ་དེ་ཚོགས་ལམ་ཡིན། དེ་ནས་རིམ་པས་རྩ་རླུང་ཐིག་ལེའི་གནད་ཤེས་ནས། ད་གོང་དུ་ཇི་སྐད་བཤད་པ་ལྟ་བུ་རྩ་དང་རླུང་དང་ཐིག་ལེ་གསུམ་གྱི་འཆིང་བའི་གི་ཚུལ་དེ། རྡོ་རྗེ་ཐེག་པའི་ལམ་མན་ངག་རྣམས་ལས་ལེགས་པར་བསྟན་པ་བཞིན་དུ་ཤེས་ནས། དེ་ཀུན་བཟང་གི་སྤྱོད་པ་ལ་གནས། ད་ཀུན་ཏུ་བཟང་པོའི་སྤྱོད་པ་ཟེར་གྱི་དེ་དོན་དུ་ཉོན་མོངས་མེད་པའི་གི་སྤྱོད་པ། དེ་ནས་གང་ལ་གང་འདུལ་བའི་གི་སྤྱོད་པ། རྒྱུད་སྡེ་ཟབ་མོ་རྣམས་ལས་ཇི་སྐད་བཤད་པ་བཞིན་དུ་གི་སྤྱོད་པ་རེད། ད་དོན་དུ་ཉོན་མོངས་པ་མེད་པའི་ཀུན་བཟང་སྤྱོད་པ་ལ་གནས་ནས། དེ་ནས་དྲོད་ཐོབ་པར་བྱེད་པ་རེད། དྲོད་དེ་ཟེར་རྒྱུ་དེ་ད་དྲོད་ཀྱི་རྟགས་དེ་ད་བདེ་གསལ་མི་རྟོག་པའི་ཉམས་མྱོང་ཐོབ་པ་ནས་བཟུང་སྟེ། དེ་ནས་མཐོང་ལམ་ལ་རིམ་གྱིས་སྦྱོར་བའི་ཉེ་རྒྱུ་ཡིན་པས། སྦྱོར་ལམ་གྱི་དྲོད་ཐོབ་ནས་བཟུང་སྟེ། དེ་ནས་བཟོད་པ་རྩེ་མོ་ཆོས་མཆོག་གི་བར་དུ་འགྲོ་ནས་དེ་ཐོབ་ནས། དེ་ནས་སྦྱོར་ལམ་གྱི་ལམ་རིམ་པ་རྣམ་པ་བཞི་པོ་དེ་དག་ལ་གནས་པར་འགྱུར་བ་ཡིན། དེ་ནས་དྲོད་ཐོབ་པར་འགྱུར་བ་དེའི་ཚེ་ན། དེ་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ། ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་དངོས་སུ་སྤྱོད་ནས། ད་སྤྱོད་པ་རྡོ་རྗེ་ཐེག་པའི་སྐབས་ནས་ཇི་སྐད་བཤད་པ་ལྟར་དུ། གབ་པའི་གསང་བ་མ་གཏོགས་པ་སྦས་པའི་གསང་བ་ལ་མངོན་པར་འཆེལ་བའི་སྤྱོད་པ་ཕྱིན་ཅི་ལོག་ཏུ་གྱུར་པ་མ་ཡིན་པ། དེ་ནས་ལྟ་སྒོམ་གྱི་གདེང་དང་ལྡན་པའི་སྒོ་ནས་ཚུལ་བཞིན་དུ་སྤྱོད་པར་བྱེད་པ་ལྟ་བུ་བརྟུལ་ཞུགས་ཀྱི་སྤྱོད་པ་ཡིས། སྦྱོར་བའི་ལམ་རྣམས་མཐར་ཕྱིན་པར་བགྲོད་ནས། དེ་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་མཐོང་བའི་ལམ་ལ་སྦྱོར་བར་བྱེད་པ་ཡིན། ད་འདི་ནི་སོར་སྡུད་དང་བསམ་གཏན་གྱི་སྡེ་གི་ལམ་ཡིན་ཟེར། ད་སོ་སོར་སྡུད་པ་ཟེར་གྱི་མགོ་ལ་ད་འདི་རིམ་པ་ལྔ་ཟེར་གྱི་ཡོད་པ། རིམ་པ་ལྔ། སྦྱོར་བ་ཡན་ལག་དྲུག་ཟེར་གྱི་ཡོད་པ། གསང་བ་འདུས་པའི་རིམ་པ་རྣམ་པ་ལྔ་ཟེར་གྱི་དེ་སོ་སོར་སྡུད་དང་བསམ་གཏན་དང་ཞེས་པའི་སོ་སོར་སྡུད་པའི་སྡུད་པ་དང་། དེ་ནས་བསམ་གཏན་གྱི་ནང་ལྡན་པའི་གི་ལམ་ཡིན་ཏེ། དེའི་ལམ་དེ་ལ་ཞུགས་ནས། དེ་ནས་སོ་སོར་སྡུད་པ་གི་ཏིང་ངེ་འཛིན་ལ་ཞུགས་པ་དང་། བསམ་གཏན་གྱི་སྟེང་གི་ཏིང་ངེ་འཛིན་ལ་ཞུགས་པར་བྱེད་པ་དེ་ནི་རྩ་སྦྱོང་བ་ཞེས་ཀྱང་བཤད་པ་ཡིན། དེ་ནི་རྩ་ནི་སྦྱོང་བ་ཞེས་ཀྱང་བཤད། དེ་ལྟར་དུ་བསམ་གཏན་གྱི་ཡན་ལག་ཡོངས་སུ་རྫོགས་ནས། བསམ་གཏན་གྱི་ཡན་ལག་ཐམས་ཅད་རྫོགས་ཟེར་གྱི་དེ། དཔེར་ན་རྒྱུ་སྙོམས་འཇུག་གི་བསམ་གཏན་དེ་འདྲ་ལ་སྙོམས་པར་དགའ་ནས། དེ་ཉིད་རིམ་གྱིས་རིམ་གྱིས་གོང་འཕེལ་ལ་སོང་དུས། དེ་ནི་ཐ་མ་དེ་ནི་ཟག་པ་མེད་པའི་ཡེ་ཤེས་ཀྱི་ཏིང་ངེ་འཛིན་ད་ཐོབ་ནས། དེ་ནི་མངོན་པར་ཤེས་པ་ལྔ་ཡང་དེའི་ཞོར་དུ་དེའི་ཡང་སྟེང་དུ་ཐོབ་པར་གསུངས་པ་ཡིན་ནོ་ཟེར། དེ་ནི་སྐུ་རྡོ་རྗེའི་དཀྱིལ་འཁོར་དུ་ཞུགས་པའི་གི་ལམ་གྱི་རིམ་པ་ཡིན་ཟེར། ད་སྤྱིར་བཏང་གི་སྐུ་རྡོ་རྗེའི་དཀྱིལ་འཁོར་དུ་ཞུགས་པའི་ལམ་གྱི་རིམ་པ་མདོར་བསྟན་པ་ན་ཅི་རེད། ད་དེ་མི་བརྩི་བ་ལས་མེད། སྐུ་རྡོ་རྗེ་གི་སྒྲུབ་པ་དང་། སྐུ་ཡི་དཀྱིལ་འཁོར་དུ་ཞུགས་པའི་ཚུལ་དེའི་སྟེང་ནས་ད་གསུང་རྡོ་རྗེ་འགྲུབ་པར་བྱེད་པ་དང་། ལོངས་སྤྱོད་རྫོགས་པའི་སྐུ་ཐོབ་པར་བྱེད་པའི་ཉམས་ལེན་གྱི་ཚུལ་ནི། དེ་ནས་སྲོག་རྩོལ་སྦྱོར་ལྡན་པས། མཐོང་ལམ་ལ་ནི་སྦྱོར་བར་བྱེད། རྟག་ཏུ་འཛིན་པའི་སྟོབས་ཀྱིས་ནི། རྡོ་རྗེ་སེམས་དཔའ་ཡང་དག་འཇུག། རླུང་གི་རྣལ་འབྱོར་ཞེས་བྱའོ་ཟེར། ད་ལྟ་དེ་གཙོ་ཆེ་བ་རྩ་དག་པ་འདྲ་བོ་ཅིག། ད་འདི་རླུང་གི་དག་པ་འདྲ་བོ་ཅིག། དེ་ནས་ད་གོང་དུ་རྩ་ཡི་སྦྱོར་བ་བསྟན་པ་དེ་ནས་ད་སྲོག་རྩོལ་རླུང་གི་སྦྱོར་བ་ལ་བརྟེན་ནས་ཟེར། སྲོག་རྩོལ་ཟེར་གྱི་སྲོག་ཟེར་གྱི་དེ་ད་དབུགས་རེད་པ། རླུང་རེད་པ། དེའི་རྩོལ་བ་ཟེར་དུས་རླུང་བཟུང་ལུགས་ཀྱི་ཐབས་ཤེས་ད་བཟུང་སྟངས་དེ་ཚོ་གི་སྦྱོར་བ་ན་ཁ་ཚོན་གོང་དུ་སྦྱོར་བ་བཞི་དང་ལྡན་པ་ལ་སོགས་པ་དེ་འདྲའི་མང་པོ་གསུངས་པ་རེད། དེ་ལྟ་བུའི་རླུང་གི་སྦྱོར་བ་ལ་བརྟེན་ནས་དེ་ནས་ད་གཙོ་ཆེ་བ་ད་གསུང་གི་དཀྱིལ་འཁོར་གྱི་སྒོ་དེ་ད་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་རྩ་ཡི་གནས་ལྟ་བུ་སོགས་དེ་འདྲ་གི་རྩ་ཡི་གནས་སུ་དེ་རླུང་གི་འགྲོ་འོང་ཤིན་ཏུ་སྦྱངས་ནས་རླུང་གི་འགྲོ་འོང་ཐམས་ཅད་ཡག་པོ་ཆགས། ཕུན་སུམ་ཚོགས་པོ་ཆགས། བྱང་ཆུབ་པ་ཆགས། དེ་འདྲ་བྱུང་བ་ཡིན་ན་དེ་ནི་གཞི་ནས་དེ་ནི་ད་མཐོང་བའི་ལམ་གྱི་ཡེ་ཤེས་ལ་རིམ་པ་བཞིན་དུ་སྦྱོར་ཐུབ་པ་ཡིན་གསུངས་རེད། དེ་དཔེར་ན་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་ལ་སོགས་པ་དེ་འདྲ་ཐོབ་ཀྱི་ཡོད་པ་རེད། དེ་ཡིན་དུས་མཐོང་བའི་ལམ་གྱི་ཡོན་ཏན་ཐོབ་པར་བྱེད་པ་ལ་རླུང་གི་རྩོལ་བ་ཐམས་ཅད་ལ་སྦྱངས་ནས་བྱང་ཆུབ་པར་བྱེད་པའི་གི་དུས་སུ་དེ་ན་སྦྱོར་ཐུབ་ཞེས་པའི་སྦྱོར་བ་བྱེད་པ་ཡིན་ཟེར། དེ་ནས་རྟག་ཏུ་འཛིན་པའི་སྟོབས་ཀྱིས་ནི་ཞེས་པས་ད་དུང་རྣལ་འབྱོར་པས་དུས་རྟག་ཏུ་རླུང་གི་སྦྱོར་བ་ལ་བརྟེན་ནས་དེ་ནས་བྱང་སེམས་མི་འཕོ་བ་འཛིན་པའི་སྟོབས་ཀྱིས་ནི། རྩ་ཡི་འཁོར་ལོ་རྣམས་སུ་རླུང་སེམས་དབྱེར་མེད་ཀྱི་རྡོ་རྗེ་སེམས་དཔའ་དེ་ཡང་དག་པར་འཇུག་ཅིང་འགྲུབ་པས་ན། རླུང་གི་རྣལ་འབྱོར་ཟེར་དགོས་ན་འདྲ། སྲོག་རྩོལ་ཟེར་དགོས་ན་འདྲ། དེ་སྲོག་རྩོལ་གྱི་དེ་མཐར་ཕྱིན་པའི་གི་འབྲས་བུ་རྣམ་པར་མི་རྟོག་པའི་ཡེ་ཤེས་ཐོབ་པར་འགྱུར་བ་ཡིན་གསུངས། ད་དེ་ལ་ནི་དེ་ནི་རླུང་གི་རྣལ་འབྱོར་ཞེས་བྱ་བའམ། དེ་སྲོག་རྩོལ་གྱི་རྣལ་འབྱོར་ཞེས་བྱ་བ་ཞེས་བཏགས་པ་ཡིན་གསུངས། ད་ལྟ་གོང་དུ་དྲོད་ཐོབ་ཟེར་ཡོད་པ། དྲོད་ཐོབ་པ་ནི་དང་པོ་ཚོགས་ལམ་ལ་མི་བསྐྱོད་ཀྱི་དེ་ནི་མོས་སྒོམ་གྱི་ད་མོས་པས་སྒྲུབ་པ་ཟེར་གྱི་དེ་ཚོགས་ལམ་སྔོན་དུ་སོང་། དེ་ནས་དྲོད་ཐོབ་པ་ནས་བཟུང་སྟེ་སྦྱོར་ལམ་གྱི་འགོ་ཚུགས་ཡོད་རེད། དྲོད་ཟེར་གྱི་དེ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཉི་མ་ངོ་མ་དེ་ཤར་བའི་སྔ་ལྟས་ཀྱི་དྲོད་ཅུང་ཟད་ཐོབ་པ་དྲོད་རེད། དེ་ནས་རིམ་པས་དྲོད་རྩེ་མོ། བཟོད་པ། ད་ཆོས་མཆོག་ཟེར་གྱི་མཉམ་བཞག་ཐུན་གཅིག་རེད། དེ་ནས་དེ་འདྲའི་སྦྱོར་ལམ་རིམ་པ་རྣམ་པ་བཞི་པོ་དེ་སྲོག་རྩོལ་གྱི་རླུང་གི་ད་ལྟ་འདི་ནས་དྲོད་ཐོབ་པའི་གི་རྗེས་སུ་སྲོག་རྩོལ་གྱི་རླུང་དེ་ལ་སྦྱངས་ནས་དེ་སྦྱངས་པ་མཐར་ཕྱིན་པའི་གི་རྗེས་སུ་རིམ་པས་རིམ་པས་རིམ་པས་བཟོད་པ་ཐོབ་ནས་ཡར་ཡར་འགྲོ་ནས་མཐར་མཐོང་བའི་ལམ་གྱི་ཡེ་ཤེས་ཀྱི་ཉི་མ་དེ་དངོས་སུ་ཤར་བའི་གི་ལམ་ལ་སྦྱོར་བ་བྱས་པའི་སྦྱོར་ལམ་དེ་མཐར་ཕྱིན་ནས་ད་མཐོང་ལམ་ཡེ་ཤེས་ཀྱི་ཉི་མ་དེ་དངོས་སུ་འཆར་ཡོང་གི་རེད་ཟེར། དེ་ཐམས་ཅད་སྲོག་རྩོལ་གྱི་དེ་ནི་བྱེད་པ་ལ་བརྟེན་ནས་གཙོ་བོ་ད་ལྟ་འདིར་བཤད་ཡོད་དུས་སྦྱོར་ལམ་རིམ་པ་རྣམ་པ་བཞི་པོ་དེ་དག་དང་པོ་དྲོད་ཐོབ་པ་ནས་བཟུང་སྟེ་རིམ་པས་རིམ་པས་མཐར་དེ་ནི་སྦྱོར་བའི་ལམ་གྱི་རིམ་པ་རྣམ་པ་བཞི་པོ་དེ་མཐར་ཕྱིན་ནས་མཐར་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མེ་ཆེན་པོ་དེ་ཡེ་ཤེས་ཀྱི་ཉི་མ་ཆེན་པོ་དངོས་སུ་འཆར་བར་བྱེད་པ་ལ་ད་སྲོག་རྩོལ་གྱི་ལམ་ལ་བརྟེན་ནས་སྦྱོར་ཐུབ་ཀྱི་རེད་ཟེར། དེ་ཡན་ཆད་སྦྱོར་ལམ་དང་མཐོང་ལམ་གཉིས་ཀ་གཙོ་བོར་བསྟན་པ་རེད། ད་ད་ལྟ་དེ་རྡོག་རྡོག་སྙིང་པོ་འདྲ་བོ་དེ་དེ་རེད་ཨ། ད་འདི་མན་ཆད་སྒོམ་ལམ་རེད་ཨོ། སོ། སྒོམ་ལམ་རེད། སྒོམ་ལམ་ལ་ལམ་གྱི་ངོ་བོ་དང་མཐོང་སྒོམ་སོགས་ཀྱི་རླུང་འགག་ལུགས་ཟེར་གྱི་གཉིས་ཡོད་ཤིང་གི། ལམ་གྱི་ངོ་བོ་ཟེར་གྱི་མཐོང་སྒོམ་གྱི་ད་ཤེས་པ་དེ་ལ་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་རྗེས་དྲན་ཡན་ལག་སྦྱང་བྱས་ནས། ཏིང་འཛིན་ཡེ་ཤེས་སྦྱོར་བ་ནི། ཕྱོགས་ལས་རྣམ་རྒྱལ་གྱིས་འགྲུབ་སྟེ། གཞན་དོན་ཚོགས་ཀྱི་སྤྱོད་དང་བཅས་ཞེས་པ་དེས་བསྟན་པ་རེད་གི། དེ་ལྟར་གོང་དུ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཐོབ་ནས། དེ་ནས་ད་དེ་མཉམ་བཞག་དེའི་རིང་མཐོང་ལམ་ཟེར་གྱི་དེ་མཉམ་པར་བཞག་པ་ཐུན་གཅིག་མ་གཏོགས་ཡོད་ནི་མ་རེད། དེ་ནས་མཐོང་ལམ་གྱི་མཉམ་བཞག་དེ་ལས་ལངས་ཚར་བའི་གི་རྗེས་སུ་ ད་རྗེས་ཐོབ་ཀྱི་སྤྱོད་པ་ལ་འཇུག་པ་ནི་ད་སྒོམ་ལམ་གྱི་རིམ་པའི་ཚོགས་བསགས་པའི་གི་མགོ་ལ་འཇུག་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་ཉམས་སུ་ལེན་པའི་སྤྱོད་པ་དེ་ཉིད་ནི། དེ་ནི་སྤྲོས་མེད་ཀྱི་སྤྱོད་པ་ད་རྗེས་ཐོབ་སྒྱུ་མ་ལྟ་བུའི་སྤྱོད་པ་དང་། ཤིན་ཏུ་སྤྲོས་མེད་མཉམ་གཞག་རྣམ་པར་མི་རྟོག་པའི་སྤྱོད་པ་ལ་བརྟེན་ནས་སྤྲོས་མེད་རྣམ་པ་གཉིས་ཀྱིས། དེ་ནི་ད་གཏུམ་མོ་འབར་བའི་བྱང་ཆུབ་ཀྱི་སེམས་ཞུ་བའི་བདེ་བ་དེ་རྗེས་སུ་དྲན་ནས་རྗེས་དྲན། རྗེས་སུ་དྲན་པ་ལ། དེ་ནས་ད་རྗེས་དྲན་ཟེར་གྱི་དེ་བདེ་བ་རྗེས་སུ་དྲན་པ་ལ་ཁ་ཚོན་གོང་དུ་དཀོན་མཆོག་གསུམ་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། དེ་ནས་ཕར་ཕྱིན་10་དང་དེ་འདྲ་ཡོད་པ་རྗེས་སུ་དྲན་པ་16་གི་ཡན་ལག་ཏིང་ངེ་འཛིན་རིགས་མི་འདྲ་བ་མང་པོ་ལ་དེ་ནས་སྦྱངས་ཏེ། སྦྱོང་བ་ད་དེའི་ཡེ་ཤེས་ལ་སྦྱོར་བ་བྱེད་པ་སྟེ་ཏིང་ངེ་འཛིན་མང་པོ་ལ་མང་པོའི་ཡེ་ཤེས་ལ་སྦྱོར་བ་བྱེད་པ་ཟེར། དེ་ནས་ཏིང་ངེ་འཛིན་མང་པོ་ལ་སྦྱོར་ནས་ཡེ་ཤེས་རྡོ་རྗེའི་རྣལ་འབྱོར་དེ་ལ་ད་དེ་ནས་སྦྱོར་ཞིང་འཇུག་པར་བྱེད་པ་དེ་ཡིན་ལ། དེ་དག་ནི་ད་དེ་ནས་བདུད་དང་། ད་དེ་ལ་བར་དུ་གཅོད་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཕྱོགས་ལས་རྣམ་པར་རྒྱལ་བའི་དེ་ནས་སྒོམ་ལམ་མཐར་ཕྱིན་པ་དེ་དེ་ནས་འགྲུབ་སྟེ། གཞན་དོན་ཕུན་སུམ་ཚོགས་པ་དང་འབྲེལ་ཞིང་། གཞན་དོན་ཕུན་ཚོགས་ཀྱི་སྤྱོད་པ་དང་བཅས་ཏེ། དེ་ནས་མཐར་ཐུག་རིམ་གྱིས་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་སྟེ། ད་དོན་དུ་འདི་ད་ལྟ་གོང་གི་དེ་ཚོ་ཐམས་ཅད་དེ་ནི་སྐུ་རྡོ་རྗེ་དང་སྐུ་ཡི་དཀྱིལ་འཁོར་དང་སྐུ་རྡོ་རྗེ་འགྲུབ་པ། འདི་གསུང་གི་དཀྱིལ་འཁོར་དང་གསུང་རྡོ་རྗེ་འགྲུབ་པ་ཡིན་དུས། ད་འདི་ཐུགས་ཀྱི་དཀྱིལ་འཁོར་དང་ཐུགས་རྡོ་རྗེ་འགྲུབ་པ་སྟེ། གཞན་དོན་ཚོགས་ཀྱི་སྤྱོད་པ་དང་བཅས་ཏེ་ཐུགས་རྡོ་རྗེ་འབྲས་བུ་མངོན་དུ་འགྱུར་བ་ཡིན་ནོ་ཟེར་གྱི་ཅིག་ད་དེ་འདྲའི་མདོར་བསྡུས་དེ་ཡིན་ས་རེད། འདི་ལྟར་དགེ་བའི་སེམས་པ་དང་བཅས་ཏེ་ཆོས་ཇི་སྙེད་བཤད་པའི་དགེ་བའི་རྩ་བ་འདིས་མཚོན་ཏེ། དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་ཚོགས་ཇི་སྙེད་ཅིག་ཡོད་པ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ། རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་དམིགས་ཏེ། བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོཾ་ཀུ་རེ་མུ་ཀུ་རེ་མ་ར་ཛི་ཏེ་ཀ་ར་ཀེ་ཡུ་རེ་ཏན་ཙུ་བ་ཏེ་ཨོ་ལོ་ཡ་ནི་བི་ཤུ་དྷ་ནི་མ་རེ་མ་ར་པ་ན་ས་ཐ་མི་ཏ་བུ་ཏ་མུ་ཏྲ་ནུ་ག་ཏེ་ཏ་སརྦ་མ་ར་ཀརྨ་ནི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་ཐམས་ཅད་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞིག་པར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བས་མི་ངོམས་གེ་སར་འཛུམ་པའི་མདངས་བཀྲ་ཞིང་། འཛིན་པའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་འཁྱུད་རིང་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེར་བདག་ལུས་ཡིད་གཏོར་ཞིང་། གང་ལ་བསྟེན་ན་ཉེས་པའི་ཚོགས་བཅས་པའི། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་ཀྱང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཇི་བཞིན་གྱི། དམྱལ་སོགས་མེ་དཔུང་ཞི་བ་རྒྱུད་ལ་སོགས། སེམས་ཅན་དོན་དུ་མྱུར་དུ་བདག་ཁྱོད་ན་ཐོན་པ་རྣམས་ཀྱི་ནུས་མཐུ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རི་རབ་ལ་ནི། མནྡ་ར་དོ་ལ་སྐྱེས་འདོད་ཀྱིས་དང་། ལྡིང་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཞིག་རིང་ནས་དཔལ་གྱི་རི་བཞིན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་ཕྱིར་ནི་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་གཤེགས་ཤིག། བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་དང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། སྲིད་ཀྱི་ཉེས་ཀྱི་མཐའ་ལ་མི་གནས་པ་རྣམ་པ་ཐམས་ཅད་མཁྱེན་པར་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་དུ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་། མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ་བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། འདིར་བདག་ཅག་གི་སྟོན་པ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་གདུལ་བྱ་རིགས་ཅན་གསུམ་ལ་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་ཞིག་བསྐོར་བའི་ནང་ནས། ཚེ་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པར་བྱེད་པའི། དེ་ནས་རྒྱུད་བླ་ན་མེད་པ། དེ་ནས་ནང་རྒྱུད་སྡེ་གསུམ། བླ་ན་མེད་པའི་རྒྱུད་སྡེ་དེ་འདྲ་གསུངས་པ་ཐམས་ཅད་ཀྱི་རྫོགས་རིམ་གྱི་སྙིང་པོ་གཙོ་བོར་བྱས་པའི་ཟབ་དོན་རྣམས་ཕྱོགས་གཅིག་ཏུ་བསྡུས་པ། ཟབ་མོ་ནང་གི་དོན་ཞེས་བྱ་བ་དེ་ཉིད་འཆད་པའི་སྐབས་ཡིན། དེ་ལ་གནད་11་ཡོད་པ་ལས་ད་ལྟ་ད་ཁ་སང་གི་འཕྲོས་ནས། གནད་10་པ་ཞིག་བཤད་པའི་སྐབས་ཡིན། དེ་ཡི་ད་འགའ་ཞིག་གོང་དུ་སོང་ནས་ད་ལྟ། འདི་ནི། འདི་ཡིན་པ་རེད། ཚང་བཅས་ཟེར། ད་དང་པོ་བརྒྱ་ཕྲག་18་ཀྱི་རླུང་དང་རྟོག་པ་ལྷན་ཅིག་དག། དེ་ནས་འཇིག་རྟེན་པ་ཡི་ལམ། གཉིས་པ་ཐིག་ལེ་ལྷན་ཅིག་ཏུ། གསུམ་པ་འགག་པ་མཐོང་བའི་ལམ། དེ་ཡིས་མ་རིག་སྐྱེ་ཤི་འགག་ཞེས་པ་སོགས་ཀྱིས་བསྟན་པ་རེད། གསུམ་པ་དེ་ཉིད་དག་པ་སྟེ། ལྟེ་བར་དེ་བཞིན་བཞི་དང་ལྔ། དྲུག་དང་བདུན་པ་སྙིང་ཁ་སྟེ། བརྒྱད་དང་དགུ་པ་མགྲིན་པ་ལ། 10་དང་11་སྤྱི་བོར་བཤད་ཅེས་པ་དེའི་བཤད་པ་ཡིན་པ་རེད། ད་དེ། འདི་ཡིན་ད་འདི་གི། ད་དང་པོ་བརྒྱ་ཕྲག་18་ཀྱི་ཞེས་པ་དེ། འདི་རེད། ད་སྦྱོར་བ་ཡན་ལག་དྲུག་ཟེར་གྱི་ཅིག་ཡོད་པ། ད་དེའི་སྦྱོར་བ་ཡན་ལག་དྲུག་གི་ནང་ནས་རྩ་དག་པར་བྱེད་པ་དེ་གཙོ་ཆེ་བ། སོ་སོར་སྡུད་པ་དང་བསམ་གཏན་ཟེར་གྱི་རྣམ་པ་གཉིས་ཡིན་དུས། སོ་སོར་སྡུད་པ་དང་བསམ་གཏན་ལ་བརྟེན་ནས་རྩ་འགགས་པའི་གི་སྟོབས་ཀྱིས། དུས་སྦྱོར་དང་པོ། དེ་ནས་བརྒྱ་ཕྲག་18་ཀྱི་ད་རླུང་དང་རྟོག་པ། ད་རླུང་དང་རྟོག་པ་དེ་དང་དུས་མཉམ་དུ་ད་དེ་ཐིག་ལེ་ཡང་འགག་པར་འགྱུར་བ་སྟེ། བརྒྱ་ཕྲག་18་ཀྱི་རླུང་དང་རྟོག་པ། རླུང་དང་རྟོག་པ། དེ་ནས་དེ་གཉིས་དང་ལྷན་ཅིག་པའི་གི། དེ་ནས་ད་ཐིག་ལེ་ཀྱང་ལྷན་ཅིག་ཏུ་ཡེ་ཤེས་སུ་རྣམ་པར་དག་པར་འགྱུར་བས་ན། འགྱུར་བ་དེ་ནི་འཇིག་རྟེན་པ་ཡི་ལམ་ཡིན་ཏེ། ད་མོས་པས་སྤྱོད་པའི་གི་ས་དང་། ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ས་ཡིན་པས་ན། དེ་ནི་མོས་པས་སྤྱོད་པའི་ས་ཡིན་ཟེར། དང་པོ་དུས་ཀྱི་སྦྱོར་བ་དང་པོ་ཟེར་དགོས་མ་ནི། ད་དང་པོ་སྐབས་སུ་རླུང་དང་རྟོག་པ་གཉིས། དེ་དང་ལྷན་ཅིག་ཏུ་རྒྱུ་བའི་ཐིག་ལེ་དང་བཅས་པ་བརྒྱ་ཕྲག་18་ཀྱི། དེ་ནས་རྟོག་པ་ཚང་མ་ཐམས་ཅད་ལྷན་ཅིག་ཏུ་འགགས་ནས་ཡེ་ཤེས་སུ་རྣམ་པར་དག་པ་དེ། དང་པོ་སྐབས་སུ་འཇིག་རྟེན་པ་ཡི་ལམ་ཡིན། ཚོགས་སྦྱོར་གྱི་ལམ་ཡིན། མོས་པས་སྤྱོད་པའི་ས་ནས་རིམ་པས་ཚོགས་སྦྱོར་གྱི་ལམ་ཉིད་ལ་སླེབས་པ་ཡིན། ད་གཉིས་པ་ཐིག་ལེ་ལྷན་ཅིག་ཏུ། གསུམ་པ་འགག་པ་མཐོང་བའི་ལམ་ཡིན། ད་དེ་གཉིས་པ་ཟེར་གྱི་དེ་རླུང་དག་པར་བྱེད་པ་སྲོག་རྩོལ་དང་འཛིན་པ་གཉིས་རེད། ད་སྦྱོར་བ་ཡན་ལག་དྲུག་གི་ནང་ནས་དེ་སྲོག་རྩོལ་དང་འཛིན་པ་རྣམ་པ་གཉིས་ལ་བརྟེན་ནས་རླུང་དག་པར་བྱེད་དགོས་དུས། དེ་སྲོག་རྩོལ་དང་འཛིན་པ་གཉིས་ལ་བརྟེན་ནས་དུས་སྦྱོར་གཉིས་པ་སྟེ་དུས་ཀྱི་སྦྱོར་བའི་གཉིས་པའི་དེ་རླུང་དང་རྟོག་པ་ བརྒྱ་ཕྲག་18་དང་དེ་ནས་དེ་དང་ཆབས་ཅིག་ཏུ་ད་ལྷན་ཅིག་པའི་གི་དེ་ནས་ཐིག་ལེ་དང་བཅས་པ་ལྷན་ཅིག་ཏུ་རྣམ་པར་དག་ནས། དེ་ནས་གསང་བ་བདེ་མཆོག་གི་འཁོར་ལོ་ལ་དེ་རྩ་རླུང་གི་རྟོག་པ་དེ་དང་མ་དག་པའི་རིགས་ཐམས་ཅད་འགགས་ཏེ་རྣམ་པར་དག་པ་དེ་ནི་ཐེག་པ་ཆེན་པོའི་མཐོང་བའི་ལམ་གྱི་ཡེ་ཤེས་ཐོབ་པ་ཡིན་ཟེར། མཐོང་ལམ་ཡིན་པས་ན་དེ་ནི་ས་དང་པོ་རབ་ཏུ་དགའ་བ་ཐོབ་པ་རེད། ད་དེ་མདོར་བསྡུས་ཙམ་འདྲ་རེད། དེ་འདྲའི་ས་དང་པོ་རབ་ཏུ་དགའ་བ་ཐོབ་པ་དང་། ད་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་པ་དང་། ས་དང་པོ་ཐོབ་པ་གཉིས་ད་རྟེན་དང་བརྟེན་པ་རེད། མཐོང་ལམ་ཟེར་གྱི་དེ་མཐོང་བའི་ལམ་ཟེར་གྱི་དེ་ཡེ་ཤེས་རེད། རྟོགས་པ་རེད། ས་ཟེར་གྱི་དེ་དེའི་རྟེན་དུ་གྱུར་པ་ཅིག་རེད། དེ་འདྲ་ཡིན་དུས་མཐོང་བའི་ལམ་གྱི་ཡེ་ཤེས་རྣམ་པར་མི་རྟོག་པ་གི་དེ་ནས་ལྟ་བ་དེ་དངོས་སུ་སྐྱེས་པའི་གི་ཚེ་ན་ཐེག་པ་ཆེན་པོའི་གི་ས་དང་པོ་དེ་ཡང་ཐོབ་པ་ཡང་རབ་ཏུ་དགའ་བ་ཐོབ་པར་འགྱུར་བ་ཡིན། དེ་ཡི་མ་རིག་སྐྱེ་ཞིང་འགག་གསུམ་པ་དེ་ཉིད་དག་པ་སྟེ་ཞེས་པའི་དོན་ཏེ། ད་མཐོང་བའི་ལམ་གྱི་ཡེ་ཤེས་དེ་ཡིས་དེ་ནས་མ་རིག་པའི་རྟེན་འབྲེལ་གྱི་ལུས་ཀྱི་ཆ་དེ་རྟེན་འབྲེལ་ལ་ལུས་ཀྱི་ཆ་དང་ད་ངག་གི་ཆ་ཡིད་ཀྱི་ཆ་ཟེར་དེ་འདྲའི་ཆ་ཤས་བཤད་ག་དེ་འདྲ་བྱེད་དུས་འདི་མ་རིག་པའི་གི་ལུས་ཀྱི་ཆ་ཤས་དེ་འགག་པ་དང་ཟེར་ལུས་ཀྱི་ཆ་དེ་འགག་དེ་ནས་རིམ་གྱིས་རིམ་གྱིས་རིམ་གྱིས་རེ་རེ་བཞིན་དུ་དེ་ནས་སྐྱེ་བ་དང་འཆི་བ་ལ་སོགས་པའི་རྟེན་འབྲེལ་ཐམས་ཅད་ལུགས་ལྡོག་ཏུ་དེ་ནས་འགག་ནས་དེ་ནས་ལས་དང་ཉོན་མོངས་པའི་སྲིད་པ་སྐྱེ་བ་ཐམས་ཅད་རྒྱུན་ཆད་པར་འགྱུར་བ་ཡིན། ད་གསུམ་པ་དེ་ཉིད་དག་པ་སྟེ། དེ་ནས་རྗེས་དྲན་གྱི་སྟོབས་ཀྱིས་ད་དེ་གི་དེ་ད་ལྟ་སོར་སྡུད་བསམ་གཏན་གཉིས་སྲོག་རྩོལ་འཛིན་པ་གཉིས་འདྲ་བོ་ཞིག་ད་རྗེས་དྲན་གྱི་དེ་ནས་སྟོབས་ཀྱིས་དུས་སྦྱོར་གསུམ་པའི་གི་ཡང་རླུང་དང་དེ་རྟོག་པ་དེ་ནས་བརྒྱ་ཕྲག་18་ཡོད་པ་བརྒྱ་ཕྲག་18་ཡོད་པ་དེ་དང་ཐིག་ལེ་དང་བཅས་པ་ལྷན་ཅིག་ཏུ་གསང་བའི་འཁོར་ལོ་གི་གནས་སུ་འབབ་ནས་དེ་དག་པར་འགྱུར་བ་ནི། དེ་དག་པ་དེ་ནི་ས་གཉིས་པ་དེ་ནི་དྲི་མ་མེད་པ་ཐོབ་པ་དེ་ད་འདི་སྒོམ་པའི་ལམ་གྱི་དུས་སྐབས་ལ་འགོ་ཚུགས་ནས་དེ་ནས་རིམ་པར་སྒོམ་ལམ་དུ་འགྲོ་བར་བྱེད་པ་དེ་རེད། དེ་ནི་དེ་ཉིད་དུ་དག་པ་སྟེ། དེ་ས་གཉིས་པ་དྲི་མ་མེད་པ་ཐོབ་པར་འགྱུར་བ་ཡིན། དེ་བཞིན་དུ་ད་དེ་ལྟེ་བར་དེ་བཞིན་བཞི་དང་ལྔ་ཞེས་པ་སྟེ། དེ་ནས་ཡང་ལྟེ་བའི་འཁོར་ལོ་ལ་ཡང་དེ་བཞིན་དུ་དུས་སྦྱོར་བཞི་པ་དང་ལྔ་པའི་རླུང་གི་རྟོག་པ་ཐམས་ཅད། བཞི་དང་ལྔ་ཞེས་པ་སྟེ། དེ་ནས་ཡང་ལྟེ་བའི་འཁོར་ལོ་ལ་ཡང་དེ་བཞིན་དུ་དུས་སྦྱོར་བཞི་པ་དང་ལྔ་པའི་རླུང་གི་རྟོག་པ་ཐམས་ཅད། དེ་ནས་དེ་ད་བརྒྱ་ཕྲག་18་པོ་ཚན་པ་གཉིས་ཡོད་པ་རེད། བཞི་པ་དང་ལྔ་པ། ཚན་པ་གཉིས་པོ་དེ་ལྷན་ཅིག་ཏུ་དེ་དག་པས་ན་དེ་ནི་ས་གསུམ་པ་དང་ས་བཞི་པ་ཐོབ་པར་འགྱུར་བ་ཡིན། དེ་བཞིན་དུ་དྲུག་དང་བདུན་པ་སྟེ་དྲུག་པ་དང་དུས་སྦྱོར་དྲུག་པ་དང་དུས་སྦྱོར་བདུན་པའི་རྩ་དང་རླུང་དང་ཐིག་ལེ་དང་ལྷན་ཅིག་པའི་བརྒྱ་ཕྲག་18་པོ་ཐམས་ཅད་དེ་ནི་འགགས་པ་དེ་ད། འགགས་ཏེ་རྣམ་པར་དག་པ་དེ། དེ་ནི་སྙིང་གི་གནས་སུ་རྣམ་པར་དག་པས་ན་དེ་ནི་ས་ལྔ་པ་དང་དྲུག་པ་མངོན་དུ་གྱུར་པ་ཡིན། ཡང་དུས་སྦྱོར་དེ་ནི་བརྒྱད་པ་དང་དགུ་པ་གི་རླུང་དང་རྟོག་པ་རྣམས་རྣམ་པར་དག་སྟེ་དག་པ་དེ་ད་མགྲིན་པའི་འཁོར་ལོ་ལ་བབས་ནས་རྣམ་པར་དག་པར་གྱུར་པའི་ཚེ་ན་ས་བདུན་པ་དང་དེ་ནས་བརྒྱད་པ་ཐོབ་པར་འགྱུར་བ་ཡིན། དེ་ནས་དུས་སྦྱོར་10་པ་དང་11་པའི་རླུང་དང་རྟོག་པ་བརྒྱ་ཕྲག་18་པོ་དེ་ཐིག་ལེ་དང་ལྷན་ཅིག་ཏུ་དེ་ནས་འགགས་ཤིང་རྣམ་པར་དག་སྟེ་ད་སྤྱི་བོ་བདེ་ཆེན་གྱི་འཁོར་ལོའི་གནས་སུ་རྣམ་པར་དག་པས་ན་དེ་ནས་ས་དགུ་པ་དང་ས་10་པ་དེ་ནས་ཆོས་ཀྱི་སྤྲིན་གྱི་དེ་ནས་དངོས་གཞི་དེ་ཐོབ་པར་བཤད་དོ་ཟེར། ད་འདི་གི་ཕྱི་ཡི་གོ་བ་འདྲ་ཅིག་ཡོད་རེད་པ། དེ་ནི་ད་དཔེར་ན་ཕྱི་འཇིག་རྟེན་ལ་ ད་ལོ་གཅིག་ལ་ཟླ་བ་12་ཞེས་དུས་སྦྱོར་12་ཟེར་ག་ཡོད་ལེ་རེད། དེ་ནས་ཉི་མ་གཅིག་ལ་དུས་ཚོད་12་བཟུང་ནས་དུས་སྦྱོར་12་བཟོས་ཡོད་པ་རེད། དེ་བཞིན་དུ་ད་དེ་ནས་ནང་གི་རྡོ་རྗེ་ལུས་ཀྱི་ད་ལྟ་གྲོང་ཁྱེར་འདི་ཕུང་ཁམས་སྐྱེ་མཆེད་མ་དག་པ་གཞི་དུས་ཀྱི་གནས་སྐབས་ནས་བཟུང་སྟེ་མཐར་ཐུག་སངས་རྒྱས་མ་ཐོབ་ཀྱི་བར་དུ་དུས་ཚོད་དེ་ལ་དུས་ཀྱི་སྦྱོར་བ་12། ཆ་12་སུ་བགོས་བཞག་པའི་དུས་སྦྱོར་དེ་ཟེར་གྱི་ཡོད་རེད། དེ་དུས་སྦྱོར་དང་པོའི་དུས་སུ་ད་དེ་འགག་དགོས་ཀྱི་དང་དག་དགོས་ཀྱི་ཅི་རེད་ཟེར་ན། རླུང་དང་རྟོག་པ་དང་ད་དེ་དང་ལྷན་ཅིག་ཏུ་གྱུར་པའི་རྩ་རླུང་ཐིག་ལེ་མ་དག་པའི་སྒྲིབ་བྱེད་དེ་ཡིན་ནི་དེ་དག་དགོས་ཀྱི་ཡོད་རེད། དེ་དག་དུས་དུས་སྦྱོར་དང་པོའི་སྐབས་སུ་དེ་ད་བརྒྱ་ཕྲག་18་རེ་18་རེ་བྱས་དུས་བརྒྱ་ཕྲག་18་པོ་དེ་འགག་ནས་དག་པ་དེ་མོས་སྤྱོད་ཀྱི་ས་ཡིན་ཟེར། ཚོགས་སྦྱོར་གཉིས་ཀྱི་ས་ཡིན་ཟེར། ལམ་ལྔ་གི་ནང་ནས་ད་མོས་པས་སྤྱོད་པའི་ས་ནས་འགོ་བཙུགས་ཏེ་ཚོགས་ལམ་དང་སྦྱོར་ལམ་གཉིས་སོ་སོ་སྐྱེ་བོའི་དུས་སྐབས་རེད། དེ་ནས་རིམ་པས་ཡར་ཡར་དེ་ནས་དུས་སྦྱོར་རེ་རེ་ལ་རླུང་དང་རྟོག་པ་དེ་ནས་བརྒྱ་ཕྲག་18་པོ་རེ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 ་འགག་དུས་དེ་ནས་ས་དང་པོ་ཐོབ། གཉིས་པ་ཐོབ། གསུམ་པ་ཐོབ། བཞི་པ། དེ་ནས་ས་10་པ་བར་དུ་ཐོབ་པ་ད་ལྟ་དེ་རེད། ས་11་པ་བར་དུ་ཐོབ་པ་ཅིག་རེད་གསུང་བ་སྤྱི་བོ་གི། དེ་རིམ་པས་བཞིན་དུ་དག་དུས་མི་ནི་འཁོར་ལོ་རྣམ་པ་ལྔ་རིམ་པ་བཞིན་དུ་དང་པོ་གསང་བའི་འཁོར་ལོ་ལ་དེ་གནས་པའི་གི་རླུང་དང་རྟོག་པ་ཐམས་ཅད་འགག། དེ་ནས་རིམ་པས་དེ་ནས་ལྟེ་བའི་གི་འཁོར་ལོ་ལ་འགག། དེ་དག། དེ་ནས་སྙིང་ག་ལ་སླེབས། དེ་ནས་མགྲིན་པ་སླེབས། ད་ལྟ་སྤྱི་བོ་ལ་སླེབས་དུས་དེ་ནས་ས་11་པ་ཐོབ་དང་། འོ་དེ་འདྲ་བྱས་ཏེ་གནས་སོ་སོ་གི་དེ་དུས་ཀྱི་སྦྱོར་བ་དེ་དུས་རིམ་པས་རིམ་པས་རིམ་པས་འགྲོ་དུས་དེ་ནས་འཁོར་ལོ་ལྔ་ཡི་གནས་སུ་རླུང་དང་རྟོག་པ་དེ་ནས་མ་དག་པའི་སྒྲིབ་བྱེད་ཐམས་ཅད་འགགས་ཤིང་དག་ནས། དེ་ནས་དེ་རྣམ་དག་ཏུ་འགྱུར་ནས་ས་ཐོབ། རྟོགས་པ་མངོན་དུ་གྱུར། ལམ་ལྔ་མཐར་ཕྱིན་པ་ཡིན་ཟེར་དེ་འདྲ་ཅིག་སྤྱིར་བཏང་གོ་དགོས་ཀྱི་ཡོད་རེད་ཨ། དེ་ད་འདི་ཚིག་ནང་ལ་བསྡུས་བསྡུས་རེད་གསུངས་དུས་དེ་འདྲ་ཅིག་རེད། དེ་ཡ་དེ་ཁོ་ད་དེ་ནས་གཙུག་ཏོར་རླུང་འགགས་པས་དེ་ཚེ་སངས་རྒྱས་ཐོབ་པར་གསུངས་ཟེར་དེ་རེད། དེ་ནས་ད། གཙུག་ཏོར་རླུང་འགགས་པས་ཟེར་གྱི་དེ་གཙུག་ཏོར་གྱི་འཁོར་ལོ་ལ་ད་འཁོར་ལོ་ད་ལྟ་དེ་ལྔ་རེད་སོང་བ། ད་འཁོར་ལོ་དྲུག་པ་གཙུག་ཏོར་གྱི་འཁོར་ལོ་ལ་དུས་སྦྱོར་12་པ་རེད། དེ་རེད། ད་མ་ཆོད་11་རེད་ཚར། དེ་ག་11་རེད་ཚར་དུས་ད་དེ་ནས་དུས་སྦྱོར་12་པའི་རླུང་དང་རྟོག་པ་བརྒྱ་ཕྲག་18་པོ་རེ་རེ་འགག། བརྒྱ་ཕྲག་18་པོ་དེ་ད་ཐིག་ལེ་དང་ལྷན་ཅིག་ཏུ་འགགས་པས་ན་དེ་ནས་རྟོག་པ་ཐམས་ཅད་རྣམ་པར་མི་རྟོག་པའི་ཡེ་ཤེས་སུ་གྱུར། རྩ་ཐིག་རླུང་གསུམ་སོ་མ་ཐམས་ཅད་དེ་མ་དག་པའི་གནས་སྐབས་དེ་ཡེ་ཤེས་ཀྱི་རྩ་ཐིག་རླུང་གསུམ་དུ་གྱུར་བ་རེད། དེ་ནས་དེ་འདྲ་གྱུར་པ་དེའི་ཚེ་ན་དེ་ནས་འབྲས་བུ་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཀྱིས་ཐོབ་པ་ཡིན་ནོ་ཅེས་རྒྱུད་སྡེ་རྣམས་ལས་གསུངས་སོ་ཟེར། ད་ལྟ་ངོ་མ་དེ་ནི་དེའི་ཕྱི་ཡི་དོན་དག་གི་ད་མི་ནས་རིམ་པས་མོས་སྤྱོད་ཀྱི་ས་ནས་ཡར་འགྲོ་དུས་འདི་ཡི་རྩ་རླུང་ཐིག་ལེ་དག་པ་ཐམས་ཅད་དུས་སྦྱོར་རྣམ་པ་12་ཀྱི་བགོ་བཤའ་བརྒྱབ་ནས་དེ་འདྲ་བྱས་ནས་ད་སངས་རྒྱས་མ་ཐོབ་ཀྱི་བར་དུ་གསུངས་པ་རེད། ད་རྟེན་འབྲེལ་12་འགག་པ་དང་། མས་བརྟན་དགའ་བ་16་ཡིས། སྟོང་ཉིད་སྙིང་སྟོང་དང་སྙིང་རྗེ་དབྱེར་མེད་འགྲུབ། ལོ་གསུམ་ཟླ་ཕྱེད་གསུམ་དག་པས། ཡེ་ཤེས་སྐུ་གཉིས་འགྲུབ་པ་ཡིན་གསུངས། ད་དེའི་སྐབས་སུ་དེ་དེའི་ཚེ་ན་ནི་རྟེན་འབྲེལ་ཡན་ལག་12་པོ་དེ་དག་ལུགས་ལྡོག་ཏུ་འགག་པ་དང་ཟེར། ལུགས་ལྡོག་ཏུ་འགག་པ་གྱུར་པ་དེ་ནི་དེ་ནི་ད་མས་བརྟན་གྱི་དགའ་བ་16་ཡིན་གསུངས་པ་རེད། རྟེན་འབྲེལ་12་ལུགས་ལྡོག་ཏུ་ད་ལྟ་གོང་དུ་མཐོང་ལམ་གྱི་སྐབས་སུ་མ་རིག་པ་འགག་དུས་དེ་ནས་རིམ་པས་འདུ་བྱེད་འགག་པ་ལྟ་བུ་སྣང་གི་ཡོད་རེད་དེ། ད་དེ་རྟེན་འབྲེལ་གྱི་མ་རིག་པ་ལ་ལུས་ཀྱི་ཆ་ཤས། ངག་གི་ཆ་ཤས། ཡིད་ཀྱི་ཆ་ཤས། ཡེ་ཤེས་ཀྱི་ཆ་དང་བཅས་པའི་རྣམ་པ་བཞི་ཡོད་པ་དེ་མཐོང་ལམ་གྱི་སྐབས་སུ་དེ་རེད་མ་གཏོགས་སྤྱིར་བཏང་ལུགས་ལྡོག་ཏུ་ཡང་འགག་གི་ཡོད་རེད་གསུངས། ལུགས་ལྡོག་ཏུ་འགག་སྟེ་དེ་ནས་རྟེན་འབྲེལ་ཡན་ལག་12་པོ་ཐམས་ཅད་འགག་ཚར་དུས་སྲིད་པའི་རྒྱུན་ཆད་པ། ད་དེ་འོ་མས་བརྟན་གྱི་དགའ་བ་16་དེ་རིམ་པས་ད་ཡས་འབབ་ཀྱི་དགའ་བ་16་ཟེར། མས་བརྟན་གྱི་དགའ་བ་16་ཟེར་གྱི་དེ་ཡས་ནས་མར་འབྱུང་བ་དང་མས་ནས་ཡར་འབྱུང་བ་ལྟ་བུ་རེད་དུས། ད་ལྟ་རིམ་པས་གསང་བའི་འཁོར་ལོ་ནས་དང་པོ་དུས་མཐོང་ལམ་ཐོབ་ཀྱི་འདུག་པ་དེ་ཡོད་གསུང་གི་ཡོད་རེད་དེ། མས་བརྟན་གྱི་དགའ་བ་16་པོ་ཡོངས་སུ་རྫོགས་པ་ཡིན་ཟེར། དགའ་བ་16་ཡོངས་སུ་རྫོགས་ཤིང་། དེ་ནི་ད་སྟོང་ཉིད་16་དང་སྙིང་རྗེ་16་ལ་སོགས་པ་དང་ཡེ་ཤེས་ཀྱི་དེ་ནི་ངོ་བོ་ལ་དབྱེར་མེད་དུ་དག་ནས་ཡེ་ཤེས་ཀྱི་སྐུ་འགྲུབ་པར་འགྱུར་བ་ཡིན་ཟེར། ལོ་གསུམ་ཟླ་ཕྱེད་གསུམ་དག་པའི་ཞེས་པ་སྔར་གོང་དུ་བཤད་པ་དེ་རེད། ད་སྐྱེས་བུ་གཅིག་ལ་ཚེ་ལོ་100་ཐུབ་པའི་གི་དབང་དུ་བྱས་པ་ཡིན་ན། ཚེ་ལོ་100་པ་གཅིག་ལ་ལས་ཀྱི་རླུང་ད་ཉི་མ་རེ་རེ་ལ་དབུགས་21600་རྒྱུ་དུས། དེའི་ད་ལས་རླུང་དེ་མང་པོ་ཅིག་ཡོད་དེ། དེའི་ཆ་ཤས་ཡེ་ཤེས་ཀྱི་རླུང་ད་21600་གི་ལས་རླུང་གི་ནང་ནས་དུམ་བུ་ད་ཆ་ཤས་32་དང་ཕྱེད་ཀ་ཅིག་ཡེ་ཤེས་ཀྱི་རླུང་རྒྱུ་འགྲོ་གི་ཡོད་ཟེར་ཡིན་པ། དེའི་རླུང་དེ་གསོག་བསྡད་དུས་ལས་རླུང་ད་ལོ་100་གི་ཚེ་གི་ལས་རླུང་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཡེ་ཤེས་ཀྱི་རླུང་དེ་ལོ་གསུམ་དང་། དེ་ནས་ཟླ་ཕྱེད་གསུམ་དེ་ད་ལོ་གསུམ་ཕྱོགས་གསུམ་ཟེར་ཟླ་བ་ཕྱེད་ཀ་གསུམ་གྱི་དེ་ནས་འདང་མོ་ཅིག་ཡེ་ཤེས་ཀྱི་རླུང་དེ་ད་དེ་འདྲའི་བསགས་ཡོད་རེད་ཟེར། དེ་ཡིན་དུས་ད་དེའི་ནང་གི་ལས་རླུང་ལོ་100་ཡི་རིང་གི་ལས་རླུང་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཡེ་ཤེས་ཀྱི་རླུང་གི་རང་བཞིན་དུ་དག་ཚང་མ་ཡེ་རླུང་མ་གཏོགས་པ་ལས་རླུང་གི་རྒྱུ་བ་རྒྱུན་ཆད་པར་འགྱུར་བ། ད་དེ་འདྲ་ཅིག་དག་པས་དེ་ཡེ་ཤེས་ནས་དེ་ནས་དག་པ་གཉིས་དང་ལྡན་པ་ཡེ་ཤེས་ཀྱི་སྐུ་གཉིས་འགྲུབ་པར་འགྱུར་བ་ཡིན་ཟེར།